འཚམས་འདྲི་ཞུ་ཡ་དང་རྟེན་འབྲེལ་བཟང་ཞུ་ཡ་ཡིན། ང་ཚོ་བོད་མི་ཚོ་རྟེན་འབྲེལ་བཟང་པོ་བརྩི་ཡ་དེ་ཞེ་དྲག་གི་གནད་འགག་ཆེ་ཞིག་ཆགས་ཡོད་རེད་བ། རྩ་བའི་ཆ་ནས་དེ་རྨོངས་དད་གཅིག་པོ་ཅིག་རེད་མི་འདུག་བསམ་ས་ཞིག་ཅིག་རྟེན་འབྲེལ་བཟང་པོ་ཟེར་ཡ་དེ་བརྩི་དེ་དགོས་ཡ་དེ། བཅོམ་ལྡན་འདས་ཀྱིས་གསུངས་དང་ཧ་ལམ་མཐུན་པའི་བཟོ་འདྲ་ཅིག་མེད་འགྲོ། གང་ཡིན་ཟེར་ན། ཆོས་ཕྱོགས་ནས་བཤད་པ་ཡིན་ན། འཁོར་བའི་རྩ་བ་མ་རིག་པ་ཟེར། ད་གང་ལྟར་སྡུག་བསྔལ་དང་གྲ་མི་འགྲིག་པ་ཚང་མ་བཟོ་མཁན་དེ་ཨ་ནི་རང་གཞན་ཚང་མ་ལོག་ལ་དཀའ་ངལ་སྤྲོད་བསྡད་མཁན་དེ་དང་འབྱུང་ཁུངས་དང་འབྱུང་རྩ་འདྲ་དེ་མ་རིག་པ་ཡིན་ཟེར་གྱི་འདུག་བ། ཨ་ནི་མ་རིག་པ་དེ་ཕར་མཚང་འདྲ་ཅིག་ཕར་ལྟོས་ཟེར་ན་མི་འདོད་རྩ་མེད་བཟོ་བ་ལ་ཨ་ནི་སྟོང་པ་ཉིད་ལྟ་བ་ཡང་དག་པ་ཞིག་རྒྱུད་ལ་སྐྱེ་དགོས་རེད། དེ་མ་སྐྱེ་བ་ལ་འགྲོ་ས་ཡོད་མ་རེད། སྟོང་པ་ཉིད་ད་ག་རེ་ཟེར་དགོས་རེད། གནས་སྟངས་དེ་འགོ་ཚུགས་ཟེར་ན་མི་འདུག་སྟོང་པ་ཉིད་དངོས་གནས་ཡག་པོ་ཅིག་རྟོགས་པ་ལ་རྟེན་འབྲེལ་གྱི་གནས་ཚུལ་དེ་ཤེས་དགོས་ཀྱི་འདུག་རྟེན་འབྲེལ་ཟེར་དུས་གང་ལྟར་གཅིག་ལ་གཅིག་ནས་གཅིག་ཡོང་བསྡད་ཨ་དེ། ཆེན་པོ་ལ་བརྟེན་ནས་ཆུང་ཆུང་། ཆུང་ཆུང་ལ་བརྟེན་ནས་ཆེན་པོ། དེ་ལ་སོགས་པ་ད་དེ་འདྲའི་གི་རྟེན་འབྲེལ། དེ་འདྲའི་གི་སྐོར་རེ་ཞིག་མེད་འགྲོ། ད་རྟེན་འབྲེལ་བཟང་ཟེར་ཡིན་ན་རྟེན་འབྲེལ་ལ་བཟང་བ་ཡོད་རེད། ངན་པ་ཡོད་རེད། ད་ང་ཚོ་བོད་མི་ཚོ་མང་ཆེ་བཟང་བ་རྐྱང་རྐྱང་འདྲ་ཞིག་གི་ཕར་འགྲོ་བསྡད་པའི་ཁུལ་རེད་བ། ད་འགྲོ་བསྡད་པའི་ཁུལ་རེད་མ་གཏོགས་པའི་བཟང་བ་རྐྱང་རྐྱང་དང་འགྲོ་མེད་པ་ད་ང་ཚོ་མས་ཧ་གོ་གོ་བ་བྱེད། ཡིན་ན་ལྷག་པར་དུ་ད་ལོ་ལོ་འདི་ད་མི་རྟེན་འབྲེལ་བཟང་པོ་བརྩི་གི་ཡོད་རེད། གང་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས། དགུང་ལོ་90་ཕེབས་ཟེར་དེ་ཞེ་དྲག་ཡག་པོ་རེད་བ། མི་སྐུ་ཚེ་རིང་པོ་ཞེ་དྲག་བཞུགས་རེད། རྒྱལ་བ་སྐུ་ཕྲེང་དང་པོ་85 86་ཅིག་རེད། དེ་ནས་མང་ཆེ་ད་རིང་ན་60་རེད་རང་། ཨ་ནི་12 13 18 19། རྒྱལ་བ་སྐུ་ཕྲེང་13་པ་58་ཅིག་ཆུང་ཆུང་རེད་བ། དེ་ལ་བལྟས་ན་དངོས་གནས་90་ཟེར་དེ་ཡག་པོ་རེད། རྟེན་འབྲེལ་བཟང་པོ་བརྩི་འོས་པ་ཞིག་རེད། ཡིན་ན་ཡང་ད་རྟེན་འབྲེལ་ཟེར་དུས་ད་ལྟ་ཁོ་རང་ཚོ་ཡི་གེ་སྲིད་སྐྱོང་སྤེན་པ་ཁོང་དང་ག་ས་ད་ཁོང་རང་ཚོ་པའི་བསམ་བློ་ཞེ་པོ་ཅིག་བཏང་བྱས་མི་ཨ་ནི་ཕལ་ཆེར་ཕལ་ཆེར་ད་ལྟ་ཟམ་གདོང་བླ་མའི་གི་ལ་མི་དེ་ལ་བཀའ་འཁྲོལ་ཡོད་ཡིན་གྱི་རེད་བ། ཁོང་ཚོ་དེ་ལས་རྟགས་ཤིག་བཟོས་འདུག་བ། ད་ལྟ་90་ལས་རྟགས་ཤིག་ཨ་ནི་དེའི་ནང་ལོགས་རྣམ་པ་ཚོ་ཅིག་90་ལས་རྟགས་དེ་ཅིག་མཇལ་ཡོང་དུས། ཕར་ཅིག་འདྲ་ཅིག་བལྟས་བྱས། རྟེན་འབྲེལ་བརྩི་མཁན་ཅིག་ཡིན་ན། ད་རྟེན་འབྲེལ་མ་བརྩི་མཁན་ནི་ད་ག་ཡུལ་ཤོག་ག་གེ་ཁྱད་པར་ཡོད་མ་རེད། རྟེན་འབྲེལ་བརྩི་མཁན་ཅིག་ཡིན་ན་ཅིག་ཁྱད་མཚར་པོ་ཅིག་མི་འདུག་བ། ག་ཟེར་ན་དགུ་བྱས་ཀླད་ཀོར་བྱས། ཀླད་ཀོར་ཟེར་དེ་ནམ་རྒྱུན་མི་ཚོ་ལ། ད་མི་དེ་ཀླད་ཀོར་ཀླད་ཀོར་རེད་ཟེར་དེ་ད་ག་གེ་མེད་པ་ཞིག་བསྟན་གྱི་ཡོད་རེད་བ། དེ་ཡིན་ཙང་ད་ལན། དགུ་བྱས་ཀླད་ཀོར་གྱི་ནང་ལོགས་དེ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་བཞག་འདུག་བ། རྟེན་འབྲེལ་བརྩི་མཁན་ཅིག་ན་ག་འདྲས་འདུག་ཀླད་ཀོར་ཟེར་དེ་ད་རྒྱལ་བ་རིན་པོ་ཆེ་ཀླད་ཀོར་རེད་ཟེར་གྱི་ཡོད་རེད་བ། རྟེན་འབྲེལ་བརྩི་མཁན་ཅིག་ན་ཞུ་གི་ཡོད། ད་རྟེན་འབྲེལ་མ་བརྩི་ཐག་རེད་བ། དེ་ཀླད་ཀོར་ནང་སྐུ་པར་དེ་བཞག་པ་མ་ཚད་པའི་སྐུ་པར་དེ་ཕར་དགུ་ལ་ཕར་ཞལ་ལོག་ན་ཡག་པོ་རེད་བ། ཏག་ཏག་ཁ་ཕྱི་ལ་ལོག་བཞག་འདུག་བ། ད་ཁ་ཕྱི་ལོག་ཟེར་དུས། ད་ནང་ལ་བཞུགས་ཀྱི་མེད། ཕྱི་ལ་འགྲོ་གི་ཡིན་ཟེར་དུས། ཅིག་རྟགས་དང་རྟེན་འབྲེལ་རེ་ཞིག་ཁྱད་མཚར་པོ་མི་འདུག་བས། གལ་སྲིད་སྐུ་པར་ཅིག་དེ་དུ་བ་ཅིག་བཞག་དགོས་ཀྱི་ཡོད་ན། ཨ་ནི་ཡི་གེ་དགུ་ཁོ་རང་སྒོར་སྒོར་ཅིག་ཡོད་རེད་བ། དགུ་ཁོ་རང་སྒོར་ཡི་གེ་དེ་ནང་ལོགས་སྐུ་པར་བཞག་བཞག་ན་ག་འདྲ་འདུག་རྟེན་འབྲེལ་བརྩི་མཁན་ཅིག་ཡིན་ན། ད་ཡིན་ན་ཡང་ད་དེ་ཚོ། ད་ཅི་འགྲོ་མི་འགྲོ་འདྲ་ཞིག་ཡིན། འོ་དེ་བྱས། ཨ་ནི་དེ་ཡིན་ཙང་རང་སྣང་དག་བྱས་ནས་ལས་ཀ་ཞིག་བྱས། ལས་ཀ་ཞིག་བརྩམས། སྐད་ཆ་ཞིག་བཤད། ཨ་ནི་ཅིག་འདྲ་མི་འདྲ་ཅིག་བྱས་ཡོང་དུས་མཚམས་མཚམས་ཆེ་བ་ལ་ནོར་འཁྲུལ། ཆུང་བ་ལ་ནོར་འཁྲུལ། ཨ་ནི་ཡང་དེ་གའི་དེ་ལ་རང་སྣང་དག་དེ་ངས་དེ་གའི་དེ་ལ་དབང་ཆ་གང་གང་ཟག་ཅིག་ཡོད་པ་བྱས། ཨ་ནི་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ཕྲག་པའི་སྒང་ལ་འཁྱེར་ཡ་ཡོད་པ་ཟེར་ན་མི་འདུག་རྒྱལ་བ་རིན་པོ་ཆེ་མཚན་དེ་ག་བ་ཡིན་ན་བེད་སྤྱོད་བཏང་ཆོག་ཆོག་ཅིག་ཡོད་པ་ཅིག་བྱས། ཨ་ནི་ཅིག་བྱས་ཡོང་དུས་དེ་གའི་སྐད་ཆ་བཤད་པ་ཡིན་ན་འདྲ། ལས་ཀ་བྱས་པ་ཡིན་ན་འདྲ། གཟབ་གཟབ་གཟིགས་གཟིགས་ཤིག་མ་བྱས་ན་དངོས་གནས་དྲང་གནས་ཀྱི་མཚམས་མཚམས་ལ་དཔེ་མི་མང་ནང་ལོགས་བརྡབ་གསིག་འགྲོ་ཡ་དང་། ལས་ཀ་མ་འོངས་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཤག་ཤག་སྡུག་ཅག་མི་མང་ལ་གནོད་པའི་གི་ལས་ཀ་གནོད་པའི་གི་སྐད་ཆ་མང་པོ་ཞིག་ཆགས་ཡོང་གི་འདུག་བ། ཨ་ནི་ད་ལན་ཡི་གེ་ཆོས་ཚོགས་ཐེངས་15་པ་ཚོགས་བྱས་ནས་ཡག་པོ་ཞེ་དྲག་རེད། དངོས་གནས་དྲང་གནས་ཡག་པོ་ཞེ་དྲག་རེད། སྤྱིར་བཏང་ཆོས་བརྒྱུད་ཁག་གི་བླ་མ་ཚོ་བཀའ་མོལ་གནང་ཡ་དེ་ཚོ་ ཡག་ཐག་ཆོད་རེད། ད་གཙོ་བོ་བརྗོད་གཞི་འདྲ་དེ་ཡིན་ནའི་ད་ཐོག་ཁ་ནས་པའི་གཙོ་བོ་ད་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་མཐོན་པོ་ཕེབས་ཡ་ཡིན་ས་ཚང་མས་ཧ་གོ་གོ་རེད། ད་སྐུ་ལྷོད་ལྷོད་ཅིག་བཞུགས་ཞེ་དྲག་ཞེ་དྲག་དེ་གནང་གི་མེད་པའི་བཟོ་འདྲ་ཅིག་འདུག་ག་ད་གཙོ་བོ་ཟམ་གདོང་གི་ད་བཀས་བཀོད་དང་ཨ་ནི་དེ་ལ་མ་ག་རེ་ཟེར་རེད། རྒྱབ་ནས་མར་དེད་མཁན་འདྲ་དེ་ཟམ་གདོང་བྱས། མདུན་ལ་རྒྱུག་མཁན་འདྲ་དེ་ད་སྤེན་པ་ཚེ་རིང་ཡིན་པ་དེ་ད་གསལ་བོ་འདྲ་ཞིག་རེད་འདུག་བ། ད་ཁོ་ན་ཡབ་སྲས་གཉིས་ཟེར་ན་འགྲིག་ས་རེད། ཁོ་རང་བུ་དང་ཕ་གཉིས་ཀས་ཨ་ནི་བཀོད་སྒྲིག་བྱས་བཞག་པ་དེ་ལག་རྟགས་གཞི་བཞག་གི་ཐོག་ནས་འགྲོ་ཡ། སོ་སོ་སོ་དེ་ཚོ་ཚེ་ད་མི་བསམ་འཆར་འདྲ་སྟོན་ཁ་ཅིག་བཤད་ཡ་འདྲ་ཅིག་ཡོད་རེད་དེ། རྩ་བ་ཐུག་ཡོང་དེ། ད་ཟམ་གདོང་ལ་སོགས་པ་ཁོ་རང་ཚོ་མི་ཁ་ཤས་ཤིག་བཀོད་སྒྲིག་བྱས་བཞག་པའི་དེའི་ཐོག་ལ་ཨ་ནི་ཅིག་འགྲོ་བསྡད་དགོས་ཡ། དེའི་ཕྱོགས་ལ་སྐད་ཆ་བཤད་བསྡད་དགོས་ཡ། གྲོས་གཞི་དང་གྲོས་འཆར་ཡིན་ན་དེ་ག་རང་ཁོ་རང་ཚོ་གི་པའི་གཏན་ལ་ཕབ་པ་དེ་ཐོག་ལ་འགྲོ་ན་མ་གཏོགས་འགྲོ་ས་མེད་བསྡད་པ་ཞིག་དེ་གྲོས་གཞི་མ་འགྲོ་བའི་བཟོ་ལྟ་ཅིག་ཡོད་ན་ཡང་ད་ལྟ་ཟམ་གདོང་ཁོ་རང་ཚོ་ད་ཡོད་རེད་བ། དཔོན་གཡོག་དེ་གས་དེ་གས་དཔོན་གཡོག་དེ་གས་དེ་གས་གཡས་ནས་བསྐོར་གཡོན་ནས་བསྐོར་གང་ལྟར་དེ་ལ་འགྲོ་བསྡད་དགོས་ཡ་ཞིག་དེ་འདྲས་ཅིག་མེད་འགྲོ་བསམ་ས་ཅིག་མངོན་གསལ་དོད་པོ་ཞིག་འདུག་ག་ཡིན་ནའི་བྱེད་སྟངས་རེད། སྐད་ཆ་བཤད་སྟངས་རེད། ང་ཚོ་ནམ་རྒྱུན་ཅིག་ཡོད་རེད་བ། དུ་བ་ལས་ནས་མེ་ཤེས་སུ་ཕ་གིར་དུ་བ་འདུག་ག་ཕ་གིར་ཏན་ཏན་མེ་ཡོད་རེད་ཟེར་བ་ནང་བཞིན་ཁོ་རང་ཚོ་གི་ད་ཆོས་ལུགས་ཁག་དབུ་ཁྲིད་རྣམ་པ་ཡིན་ན་འདྲ། སྐུ་ཚབ་མཚན་འཁུར་མཁན་ཚོ་ཡིན་ན་འདྲ། ཅིག་བྱེད་ཁ་བྱས་རེད་དེ། གང་ལྟར་ཡི་གེ་ཚོགས་པ་སྐྱིད་སྡུག་གཙོ་བོ་གཅིག་གི་བཀོད་སྒྲིག་འོག་ལ་འགྲོ་བསྡད་ན་མ་གཏོགས། སོ་སོ་རང་གི་བློ་རྩལ་བཏོན་བྱས་ནས་ཡིན་ན་ཡིན་མིན་ན་མིན་ཟེར་བསམ་འཆར་དེ་བཤད་ས་དེ་ཕལ་ཆེར་ཡོད་ས་མ་རེད། ཡིན་ནའང་ད་ཁོ་རང་ཚོ་མི་ཕྱོགས་གཅིག་ནས་དགའ་བ་རེད། ཞེ་དྲག་སྒོམ་གྱི་ཡག་པོ་ཞེ་དྲག་རེད། གང་ཟེར་ན་སྔ་མ་བོད་ལ་འདི་འདྲ་ཡོད་མ་རེད། ད་བོད་ལ་སྔ་མ་མ་གཞི་དེ་སྐབས་ལ་དེ་དང་དེའི་སྐབས་ལ་སྤྱི་ཚོགས་འགྲོ་སྟངས་དང་ཁོར་ཡུག་དང་གནས་ཚུལ་ལོགས་ཀ་ཞིག་རེད། བོད་པ་གཅིག་པུ་མ་རེད། འཛམ་བུ་གླིང་ག་ས་ག་ལ་པའི་སྔ་མ་ནས་ཡིན་ན་འབྲེལ་ལམ་དེ་ཞེ་དྲག་མེད་དེ་ངས་ཕྱིས་སུ་ཡར་འགྲོ་དེ་ངས་མང་པོ་ཞིག་འཛམ་བུ་གླིང་ལ་རེད། བོད་པ་གཅིག་པུ་མ་རེད། དེང་སང་ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ཡུ་རོབ་ལ་སོགས་པ་འདི་གས་དེ་ལོ་200 300་ཞིག་སྔོན་དུ་བ་ལ་མི་ཁོ་རང་ཚོ་ཡ་འོ་ད་ཅིག་ལུང་པའི་ལུང་ཚན་གྱི་དོན་དག་རེད། ཆོས་ལུགས་ཆོས་ལུགས་ཀྱི་བར་རུ་རེད། པའི་དངོས་གནས་དྲང་གནས་འཛིང་རྐྱང་རྐྱང་བྱས་དགྲ་རྐྱང་རྐྱང་རྒྱབ་བྱས་ནས་མི་རབས་མི་རབས་བསྡད་པ་རེད། དེང་སང་དེ་འདྲ་བྱེད་ཀྱི་མི་འདུག་བ། དེ་ལ་བལྟས་ན་བོད་པ་ཟེར་མཁན་དེ་ཨའུ་ཙི་རེད། སྔ་མ་ཆོས་ལུགས་གང་ག་རྒྱག་རེས་ན་རྐྱང་རྐྱང་རྒྱབ། གསོད་རེས་ན་རྐྱང་རྐྱང་བཏང་བསྡད་མེད་བ། དེ་ཙེ་ཙེ་འགལ་ཟླ་དུ་ཡོང་གི་རེད། མི་ཚང་གཅིག་ནང་ལ་ཡོང་གི་འདུག་དེང་སང་ལ་ཡོང་གི་རེད། སྔ་ལ་ཡོང་གི་རེད། དེ་ཧ་ལས་ས་ཡོད་མ་རེད་བ། ཡིན་ན་ཡང་སྔ་མ་སོ་སོ་ཆོས་དེ་ཡག་ཐག་ཆོད་བཤད་བསྡད་ཀྱི་ཡོད་རེད། ཡང་སྔ་མ་ང་ཚོ་འདི་འདྲའི་ཐུག་རེས་ཡོད་མ་རེད་ཟེར་བསྟན་པའི་ཞུ་བ་ཞིག་ཅིག་ཆོས་བརྒྱུད་གཞན་པ་ཞིག་གི་ཆོས་བརྒྱུད་གཞན་པ་ཞིག་གི་བླ་མ་ཡིན་ན་འདྲ། གྲྭ་པ་ཡིན་ན་འདྲ། མི་སྣ་མཐོང་ཡོང་དུས་དགྲ་མཐོང་མཐོང་བྱས་ཕར་དེད་ཚུར་དེད་དེ་འདྲའི་བོ་མེད་བ། སོ་སོ་སོ་སྡོད་ན་བ་ཅིག་ཡག་ཐག་ཆོད། རྩ་བའི་ཆ་ནས་འཆམ་ཐག་ཆོད་རེད་མ་གཏོགས། དེ་འདྲའི་གི་མི་འཛིང་འཛིང་རྐྱང་རྐྱང་བྱས་ནས་དེ་འདྲ་བྱས་མེད་བ། ཡིན་ན་ལོ་རྒྱུས་ཕྲན་བུ་ཕྲན་བུ་ཡོད་རེད། ད་དེ་ཡང་གོང་དུ་ཞུས་པ་ནང་བཞིན་ག་ས་ག་ལ་ཏོག་ཙམ་སོ་སོ་མི་འཛམ་གླིང་འདི་ན་སྡོད། འཁོར་བ་འདི་ན་སྡོད་ཚར་བའི་སྐབས་ད་ལ་ཨ་ནི་ཇི་སྲིད་ཨ་ནི་ཉོན་མོངས་དུག་གསུམ་རྩ་བ་ནས་སྤང་མ་ཐུབ་བར་དུ་དེ་སྲིད་དུ་རྙོག་དྲ་ཡོད་པ་རེད། སྤྱི་ཚོགས་ཁྲོད། བླ་མའི་ཁྲོད། སྤྲུལ་སྐུའི་ཁྲོད། དགེ་བཤེས་ཀྱི་ཁྲོད། དགེ་སློང་གི་ཁྲོད། མཁན་པོའི་ཁྲོད། ག་བ་ཅིག་འགྲོ་བ་ཡིན་ན་ཁོ་དུག་གསུམ་དེ་གའི་ནང་ལོགས་འཛུལ་བསྡད་ཡོད་དུས་ནི་དེ་གི་དཀྲུག་ཡོང་གི་རེད་བ། འོ་དེ་འདྲས་བྱས་ཨ་ནི་ད་ལན་ད་མི་རྣམ་པ་ཚོ་གི་90་ད་ཡི་གེ་དུས་ཆེན་དང་སྦྲགས་ནས་དེ་མི་དེ་འདྲས་ཅིག་བྱས། ཨ་ནི་གྲོས་གཞི་གྲོས་ཆོད་ད་ང་གྲོས་གཞི་བཏོན་བྱས་ད་ཅིག་བྱས་ཤག་ད་དེ་སྤྱི་ཚོགས་འདྲ་པོ་ཅིག་རེད། འགྲོ་སྟངས་སྤྱི་ཚོགས་འདྲ་པོ་ཅིག་ཨ་ནི་བཤད་ཡག་དངོས་གནས་དྲང་གནས་ཡག་པོ་བཤད་ཀྱི་འདུག་ཁ་ཤས་ཀྱི་མི་འཇོན་ཐང་གི་མི་ད་ལྟ་རྙིང་མ་མཁན་པོ་ད་ལྟ་སྤྱི་འཐུས་ཚོགས་གཙོ་གི་མི་གསུང་དེ་ཚོ་མི་ཆོས་དང་མཐུན་པ་ཞི་ཞིང་དུལ་བ་སེམས་གཏིང་གི་བཀའ་མོལ་འདྲ་པོ་དེ་ཚོ་ཡག་པོ་གསུངས་སོང་བ། དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ལྕམ་ལགས་ཀྱི་འགྲོ་སྟངས་མ་གཞི་བུ་མོ་ང་རང་གི་འགྲོ་སྟངས་བརླགས་སོང་ཟེར་དཔེ་བྱས་པ་དེ་འདྲས་བྱེད་རྒྱུ་ཡོད་མ་འདྲ་བོ་ཞིག་གསུངས་སོང་བ། རྩ་བའི་མི་སྤྱི་ཚོགས་ཡར་རྒྱས་དང་ཚན་རིག་ཡར་རྒྱས་ལ་དཔེ་ལྟ་ཅིག་བྱེད་ཁ་བྱེད་དགོས་རེད་དེ། ད་དཔེ་དེ་གས་དེ་ཞེ་པོ་ཅིག་རེད་བསམ་བྱས་ཏེ་དེ་ཚོ་གི་དཔེ་ཤེས་ཏེ་ཞུགས་ནས་ལྷད་དེ་ཞུགས་ནས་ཨ་ནི་ང་རང་ཚོ་སྲོལ་རྒྱུན་གྱི་ནང་པ་སངས་རྒྱས་པའི་གི་ཆོས་ཐོས་བསམ་སྒོམ་གསུམ་བྱེད་སྟངས་དེ་ཚོ་ཅིག་འགྲིག་གི་མི་འདུག་མདོག་མདོག་ཧ་ལམ་ཅིག་ནང་པ་སངས་རྒྱས་པའི་ཆོས་དེ་གཞན་ལ་འགྲམ་ཆུ་ལྡང་མ་དགོས་པ་ཞིག་ཡོད་རེད་དེ། དེ་ལ་ཨ་ནི་ཅིག་གཞན་པ་ཅིག་དེང་སང་གི་ཅིག་ཚན་རིག་ཡར་རྒྱས་ལ་སོགས་པ་མང་པོ་ཅིག་སྣོན་པ་ཅིག་བརྒྱབ་ན་མ་གཏོགས་འདང་གི་མེད་པའི་བཟོ་འདྲ་ཞིག་ད་ང་ལ་བའི་གྲུབ་ཆེན་80་དང་ ད་པཎྜི་ཏ་500་600་རྒྱ་དགྲ་བཅོམ་པ་ས་དགེ་བཀའ་རྙིང་བོན་ད་ང་རང་ཚོ་གི་སྐྱེས་བུ་དམ་པ་མང་པོ་ཕེབས་འདུག་བ། དེ་གས་དེ་མི་དེ་གས་འདང་ནས་འདང་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་འགྲོ་མཁན་བྱུང་ཡོད་རེད། ད་དེང་སང་ང་རང་ཚོ་ཚན་རིག་ཚོས་རྒྱབ་ཀྱི་ཡོད་རེད། མང་པོ་ཅིག་བྱེད་ཀྱི་ཡོད་རེད་དེ། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་ད་ཕ་རི་བང་གས། ཨ་ནི། ད་ག་རེ་ཟེར། ས་དང་པོ་ཐོབ་མཁན་ཞིག་དང་ཕ་རི་བང་གས། དགྲ་བཅོམ་པ་ཐོབ་མཁན་ཞིག་དང་ཕ་རི་གི་བང་གས། ཨ་ནི་ཅིག་ཨ་ཁུ་སྟོན་པའི་གི་ཨ་ནི་ག་རེ་ཟེར་རེད། ལྟོ་བའི་བཟོ་འདྲ་ཞིག་ཕ་གི་དེ་སྟོང་པ་ཡིན། ཚུར་ཕྱོགས་དེ་སྟོང་པ་ཡིན་ཟེར་མཁན་འདྲ་ཞིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ད་གང་ཟག་གང་ཟག་ཚོད་མི་མཐུན་ཟེར་གྱི་ཡོད་རེད་དེ། ད་ཨ་ལས་ཚོད་མཐུན་ན་མ་མཐུན་ན་ཕ་གིའི་འགྲོ་སྟངས་ཅིག་དང་བྱེད་སྟངས་ཅིག་ག་ག་རེ་ཟེར། ཕྱུག་པོ་ཡིན་ན་ཕྱུག་རྟགས་ཅིག་དང་སྤྲང་པོ་ཡིན་ན་སྤྲང་རྟགས་ཅིག་ཏོག་ཙམ་རྟགས་ཅིག་ཧ་གོ་རེད་བ། ང་ཚོ་མི་གི་སྤྱི་ཚོགས་ནང་ཚང་མ་དེ་འདྲའི་མངོན་ཤེས་དང་ཚང་མ་ལ་ཅིག་ཞིག་ཧ་གོ་ཟེར་ཏེ་མངོན་ཤེས་ཡོད་དགོས་མ་རེད། མངོན་ཤེས་མེད་ན་བ་རིགས་ཤེས་ལ་སོགས་པ་དཔོག་ནུས་པ་ཅིག་མི་ཆོས་ནང་ལོགས་ལ་གསུང་དགོས་རེད། དཔེ་ཆ་ནང་ལོགས་ལ་གསུང་དགོས་རེད་བ། འོ་དེ་ཡིན་ཙང་ཁོ་རང་གིས་མི་བཀའ་མོལ་དེ་ཚོ་དཔེ་ཡང་དག་པ་རེ་ཅིག་གནང་སོང་། ཨ་ནི་སྤྱིར་བཏང་སྤྱི་ཚོགས་དབྱེ་འབྱེད་མི་རིགས་དབྱེ་འབྱེད་བྱེད་རྒྱུ་མེད་པ། ལྷག་པར་དུ་བོད་མི་ཆོལ་ཁ་གསུམ་དུ་ཆོས་ལུགས་ཡོངས་སུ་རྫོགས་པ་འཆམ་མཐུན་བྱེད་དགོས་པ། ཨ་ནི་དཔེ་དངོས་གནས་དྲང་གནས་བཟོད་པ་སྒོམ་དགོས་པ། ཨ་ནི་བློས་བཏང་བྱེད་དགོས་པ། དཔེ་ཚང་མ་ལ་འདྲ་མཉམ་བྱེད་དགོས་པ། བྱམས་བརྩེ་སྒོམ་དགོས་པ། ཡག་པོ་ཞེ་པོ་གསུངས་སོང་། གསུངས་སོང་སྟེ། ད་ཡིན་ན་ཡང་ང་ཚོ་སྤྱིར་ན་བོད་མི་ཡུལ་གྱར་གྱི་བོད་མིའི་སྤྱི་ཚོགས་ནང་ད་བྱེད་སྟངས་མང་པོ་ཞིག་དེ་གི་ཤུགས་རྐྱེན་ངན་པ་ཞིག་ཐེབས་ནས་བོད་ནང་ལོགས་ལ་གང་ལ་གང་འཚམ་ཅིག་རེད་བ། གང་ལ་གང་འཚམ་ཅིག་ནང་ཁུལ་ལ་དཀྲུག་ད་མང་པོ་ཞིག་བྱས་པ་དེ་ད་བཤད་མ་དགོས་པ་ཅིག་ཚང་མ་ཉི་མ་རྒྱ་ཆེ་ལས་གསལ་བ་ཅིག་ཡིན་ན་ཡང་དེ་འདྲའི་གི་ཅིག་འདྲ་མཉམ་འདྲ་བོ་ཞིག་ཅིག་ད་ལྟ་མི་ཚོགས་གཙོ་ཁོ་རང་གཅིག་པོ་མ་རེད། ད་ལྟ་སྲིད་སྐྱོང་སྤེན་པ་ཁོ་རང་ཚང་མའི་ཁ་ལ་འཁྱེར་ཡ་ད་ཅིག་ཧ་ལམ་མ་སོང་སྟེ་བཤད་སྟངས་ཅིག་ཁོ་རང་ཆོས་སྦྱངས་མ་མྱོང་ཟེར་གྱི་འདུག་སྟེ། ད་དཔེ་དེ་རེད་བ། ཆོས་བཤད་ཨ་ནི་ཤན་པའི་ཁ་ལ་ཡོད་རེད། ཨ་ནི་རྟོགས་ལྡན་ང་ལ་ཉམས་ལེན་མེད་ཟེར་བ་ནང་བཞིན་བཤད་ཡ་ད་སྤེན་པ་ཁོང་གིས་ལ་ཨོ་ཙི་ཤེས་ཀྱི་འདུག་བ། ཁོ་གོམས་བསྡད་ཡོད་རེད་བ། བྱང་ཆ་ཐེབས་བསྡད་ཡོད་རེད་བ། ཡིན་ན་ཡང་གཡག་གསོད་མཁན་གྱི་ཤན་པ་ལ་ཡང་གཡག་གསོད་ཀྱི་གསོད་ཀྱི་ཁ་ནས་ད་ཨོཾ་མ་ཎི་པདྨེ་ཧཱུྃ། སེམས་ཅན་ཐམས་ཅད་སྙིང་རྗེ་ཟེར་དེ་འདྲ་ལབ་ཆོག་གི་རེད་བ། ལབ་ཐུབ་ཀྱི་རེད་བ། ལས་སླ་པོ་རེད་བ། དོན་ལ་དེ་འདྲ་འདྲ་བོ་ཞིག་རེད་བ། དོན་ལ་དེ་འདྲ་འདྲ་བོ་ཡིན་པའི་རྒྱུ་མཚན་གང་ཡིན་ཟེར་ན། ཁ་སང་ཁ་ཉིན་རྣམ་པ་ཚོ་གི་ཡི་གེ་ཚོགས་འདུ་དེ་གི་གྲོས་གཞི་གྲོས་ཆོད་ཀྱི་བཞི་པ་དེ་གི་ནང་ལོགས་ལ་ཅིག་ག་རེ་ཟ། ཤོང་སྟོན་ལྟས་ངན་རྡོ་རྗེ་ལྟས་ངན་ལ་ཨ་ནི་ཅིག་ད་ག་འདྲ་ཐབས་ལམ་ཞི་བ་ཡིན་ར་ཅིག་ཐོག་ནས་ཁ་གཏད་གཅོག་དགོས་རེད། དེ་འདྲས་ཟེར་གྱི་འདུག་བ། ད་ཞི་བའི་ཁ་གཏད་བཅག་ཟེར་ན་མ་ཚང་གང་ལྟར་གང་ལྟར་དེ་གའི་དེ་ལ་ཅིག་ཕ་ག་རེ་ཟེར་དགོས་རེད། ལན་ཅིག་སློག་བྱས་ནས་ནག་པོ་ཞིག་བྱེད་དགོས་རེད་ཟེར་ལབ་བསྡད་ཡོད་རེད་བ། མ་གཞི་ནས་ད་དེ་ཚོ་སྐད་ཆ་དེ་ཚོ་དཔེ་བཤད་མི་དགོས་པ་དང་། བོད་སྤྱི་ཚོགས་ནང་ལ་མི་དགོས་པ་རང་ཞིག་རེད་བ། དཔེར་ན་ད་ལྟ་སྲིད་སྐྱོང་ཁོང་གིས་ཁོའི་བཤད་སྟངས་བལྟས་པ་ཡིན་ན་དཔེ་ཧ་ལམ་དེ་བྱེད་ཀྱི་འདུག་བ། ད་ལྟ་ག་རེ་ཟ། རྒྱ་ནག་དང་ཤོང་སྟོན་རྗེས་འབྲང་པ་ཚོ་ཁོས་དཔེ་ཚང་མ་ཟེར་གྱི་འདུག་སངས་རྒྱས་ཤོང་སྟོན་རྗེས་འབྲང་པ་ཚོ་ཟེར་དེ་ད་ཚང་མ་ལ་ཟེར་གྱི་ཡོད་རེད་བ། ཁོས་དབྱེ་བ་མེད་པ། དེ་ང་ཚོ་དཔེ་ཆ་བཤད་སྟངས་བྱས་ན་ཁོ་རང་ཧ་ཅང་ཐལ་དྲགས་པ་རེད་བསམ་ས་ཅིག་བྱུང་། ཁོ་རང་རྒྱལ་བ་རིན་པོ་ཆེ་ལ་བསྟོད་བསྔགས་བྱས། རྒྱལ་བ་རིན་པོ་ཆེ་དཔེ་གཟི་བརྗིད་ཆེན་པོ་རླབས་ཆེན་པོ། འདི་ལས་ལྷག་ཅིག་མེད། འདི་ལས་ལྷག་ཅིག་ནུས་པ་ཆེ་ཡ་མེད། བོད་ནང་ལོགས་ལ་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་འདི་ལས་ཨ་ནི་དབུ་ཁྲིད་དཔེ་སྤྱི་མཉམ་མི་མང་ཚང་མ་ལ་གཟིགས་སྐྱོང་གནང་ཐུབ་མཁན་མེད་ཟེར་ལབ་ཀྱི་ལབ་ཀྱི་ལ། དོན་ལ་རྒྱལ་བ་རིན་པོ་ཆེ་དེ་མ་རེད་ད་ཟེར་ཡ་ཅིག་ཁོ་གི་ཤུགས་ལ་གསལ་པོ་སྟོན་གྱི་འདུག་བ། ཤོང་སྟོན་ལྟས་ངན་ཚོ་ཟེར། རྡོ་རྗེ་ལྟས་ངན་ཚོ་ཟེར་ན། ཚོ་ཟེར་ན་ད་མང་ཚིག་རེད་བ། བོད་རང་ལ་ཨ་ནི་འབུམ་ཕྲག་ཧ་ལམ་10་ནས་15། ད་15་མེད་ན་འབུམ་ཕྲག་10་ལྷག་ཅིག་ཡོད་པ་དེ་དེང་སང་གསལ་པོ་ཆགས་ཀྱི་འདུག་བ། དེ་རྣམ་པ་ཚོ་ཞིབ་འཇུག་བྱེད་དགོས་མ་གཏོགས། རྣམ་པ་ཚོ་རང་སྣང་དག་ནས་སོ་སོ་ལ་ཤོང་སྟོན་ལྟས་ངན་མེད་དགོས་ཡིན་ཙང་ད་ཡོད་མ་རེད་བསམ་བྱས་ནས་མ་ཉེས་ཉེས་ལམ་བཏང་བསྡད་ན་དེ་ཕན་ཐོགས་མ་རེད། དེ་མ་འོངས་པ་བོད་ལ་གནོད་སྐྱེལ་གྱི་རེད། བོད་ཀྱི་མདུན་ལམ་ལ་གནོད་སྐྱེལ་གྱི་རེད། བོད་ཀྱི་རྩ་དོན་ལ་གནོད་སྐྱེལ་གྱི་རེད། བོད་ཀྱི་ཕུགས་འདུན་ལ་གནོད་སྐྱེལ་གྱི་རེད། གནོད་སྐྱེལ་བའི་རྒྱུ་མཚན་གང་ཟེར་ན། བོད་མི་ས་ཡ་6་མ་གཏོགས་ཡོད་མ་རེད། ས་ཡ་6་ནས་ས་ཡ་1་ཡིན་ན་འདྲ། གཉིས་ཡིན་ན་འདྲ། གང་ལྟར་ས་ཡ་1་མ་གཏོགས་མེད་ན་ཡང་དེ་འདྲས་ཞིག་ཨ་ནི་ལོགས་ཀ་སྟོན་དགོས་བྱུང་ན་བོད་ལ་ཕན་ས་རེད། གནོད་ས་རེད། འོ་ཐུགས་རྗེ་ཆེ། ད་དེ་ཡིན་ཙང་ཁོ་གི་ཚང་མ་ད་དེ་ཡིན་ཏེ། ད་སྤྱིར་བཏང་མི་ཤོང་སྟོན་ལྟས་ངན་རྒྱ་ཁོག་བོད་སོག་གཙོས་བྱས་པའི་ད་དེང་སང་བྱས་ན་ཕྱི་རྒྱལ་ནང་ལོགས་ལ་དཔེ་ཁེངས་བསྡད་འདུག་བ། དེ་ནི་དེ་འདྲས་བྱས་ན་ད་འབུམ་ཕྲག་15་20་དུ་ཆགས་འགྲོ་གི་རེད་བ། དེ་གས་དེ་ལ་ཁ་གཏད་གཅོག་དགོས་ས། དེ་གས་དེ་ད་དུང་ཡིན་ན་རྒྱུན་མཐུད་ནས་༸གོང་ས་མཆོག་ཟེར་ན་མི་འདུག་ཁོ་རང་ཚོ་གི་ཁ་ལ་འཁྱེར་ཡག་གི་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱས་དང་བྱེད་བཞིན་པ་ཁོས་གི་ཁྱབ་བསྒྲགས་བྱས་པ་ནང་བཞིན་ཡིན་ན། རྒྱལ་བ་རིན་པོ་ཆེ་གི་གནས་བབ་དེ་ག་པར་ཞིག་བཞག་སོང་། རྒྱལ་བ་རིན་པོ་ཆེ་ཨ་ནི་བོད་མི་ཚང་མ་གི་མོས་མཐུན་བྱེད་ཀྱི་མི་འདུག་ག་ཨ་ནི་ཁྱེད་རང་ཚོ་བོད་ང་ཚོ་ཕྱི་ནང་གཉིས་ལ་སྡོད་པའི་བོད་མི་མང་ཡོངས་ཀྱི་མགྲིན་ཚབ་པ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་བོད་མི་མང་གི་བོད་མི་མང་ཡོངས་རྫོགས་ཀྱི་དབུ་ཁྲིད་བླ་ན་མ་མཆིས་པ་ཡིན་ཟེར་ཡ་དེ་དོན་གནོད་མ་སོང་བ། བོད་མི་ས་ཡ་གཅིག་ལྷག་ཅིག་གིས་ཨ་ནི་ད་ལྟ་ངོ་རྒོལ་བྱས་བསྡད་ཀྱི་འདུག་བ། ཁྱེད་རང་ལབ་པ་ནང་བཞིན་བྱས་ན་ངོ་རྒོལ་བྱས་ཟེར་དེ་དགའ་བོ་མེད་རེད། ཁས་ལེན་གྱི་ཡོད་མ་རེད་བ། ཡིན་ནའང་དོན་ལ་དེ་དེང་སང་བྱས་ན་ད་ཟླ་ཉིན་སྐུ་མདུན་རང་ནས་མེད། དགོངས་པ་ཅིག་འཁོར་བྱས་ནས་ཕྱག་ལས་ཏོག་ཙམ་མ་འགྲིག་པ་དང་མ་འགྲིག་པའི་རྣམ་པ་སྟོན་ནས་འགྲིག་མི་འདུག་ཟེར་གསུངས་ཚར་ནས་མི་སྲུང་མ་ཞིག་བསྟེན་མཁན། སྤྱིར་ན་བོད་གངས་ཅན་གྱི་བསྟན་པ་དང་མི་རིགས་ལ་རྒྱ་ལ་བརྩི་མཁན། དེའི་ནང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པར་རྣམ་པར་དག་པ་ལ་ཐོས་བསམ་སྒོམ་གསུམ་བྱས་ཉམས་ལེན་བྱེད་འདོད་ཡོད་པ། དེའི་ནང་ལོགས་ནས་ཨ་ནི་སྐྱབས་རྗེ་ཡབ་སྲས་ཀྱི་ཆོས་ལ་ཡང་དཔེ་ཕྱི་ནས་དད་པ་ཐོབ་པ་དེ་གས་དེ་འཇམ་ཐིང་ཐིང་བསྡད་ཀྱི་ཡོད་རེད། ཡིན་ནའང་སྤེན་པ་ཚེ་རིང་གི་ཁྱབ་བསྒྲགས་བྱེད་སྟངས་དེ་ལ་བལྟས་པ་ཡིན་ན། ཁོ་དང་ཟམ་གདོང་རིན་པོ་ཆེ་ལ་ཕལ་ཆེར་མུ་མཐུད་ནས་ཤུགས་ལྡན་བསྟེན་མཁན་དེ་གས་དེ་ཡར་ཅིག་ལངས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་སྡུག་རུས་ངན་སེམས་ཅིག་ཤོར་རོགས་བྱས་ན་བསམ་གྱི་ཡོད་ས་རེད། ཏན་ཏན་བསམ་གྱི་ཡོད་ས་རེད། དེ་གང་ཡིན་ཟེར་ན། དེ་ཁོ་རང་ཚོ་ལ་དགོས་མཁོ་ཡོད་རེད་བ། དགོས་མཁོ། དེ་འདྲའི་ཞིག་བྱས་ཅི་ལངས་རོགས་བྱས་ན་ཡང་ཁོ་རང་ཚོ་དེ་ཚོ་ལ་དཔེ་ཁ་གཏད་གཅོག་ག་བྱེད། ཨ་ནི་དེ་ཚོ་སྐོར་ལ་ཅིག་ཡར་ཡར་བཤད་མར་མར་བཤད། ཨ་ནི་མི་མང་ནང་ལ་ཕར་ཕར་འདྲ་དཀྲུག་ཚུར་ཚུར་འདྲ་དཀྲུག་ད་ང་ཚོ་ཞེ་པོ་བྱེད་ཀྱི་ཡོད་ད། ད་དཔེ་གོང་ས་མཆོག་གི་དོན་དག་ཞེ་པོ་སྒྲུབ་ཀྱི་ཡོད་ད་ཟེར་སྟོན་ཡ་འདྲ་ཅིག་བྱས་བྱས་གང་ལྟར་མཐར་ཐུག་དེ་སོ་སོ་རང་དོན་སྒྲུབ་ཡ། སོ་སོ་ལ་དམིགས་བསལ་གྱི་ཆེ་མཐོང་ཅིག་སླེབས་ཡ་ཅིག་དང་དམིགས་བསལ་གྱི་དེ་ཡག་པོ་བྱས་སོང་ཟེར་ཡ་ཅིག་གི་མིང་ཅིག་རག་ཡ། འོ་དེ་འདྲའི་མེད་འགྲོ་བསམ་གྱི། མ་གཏོགས་རྒྱལ་བ་རིན་པོ་ཆེ་ལ་དཔེ་ཞེ་ས་མ་ཞུ་ན་དད་པ་དང་ཤ་ཚ་སྙིང་རྗེ་བྱས་ཤ་ཚ་བྱས་ནས་ཁྱོན་ནས་རེད་མི་འདུག་འདི་གས་དངོས་གནས་མཐར་ཐུག་གི་འདོད་པ་འདྲ་དེ་མུ་མཐུད་ནས་ད་ཤུགས་ལྡན་བསྟེན་མཁན་དེ་གས་གཙོ་བོ་བྱས་པའི་བོད་མི་མང་ནང་ལོགས་ལ་གང་ལ་གང་འཚམ་ཞིག་རྒྱལ་བ་རིན་པོ་ཆེ་ལ་སྐད་འབོད་བྱེད་མཁན་ངོ་རྒོལ་རྒྱག་མཁན་ཞིག་བྱུང་རོགས་བྱས་ན་བསམ་གྱི་ཡོད་ས་རེད་མ་གཏོགས་དེ་མ་བསམ་པ་ཡིན་ན་དཔེར་ན་ཁ་སང་གི་ཁོང་ཚོས་ཁ་བཀྱག་བཀྱག་བྱས་བཤད་ཡག་གི། ད་དུས་ངན་མེད། 2008་ཡོད་མེད་དེ་བ་ལ་མི་སྤྱི་ཚོགས་དབྱེ་འབྱེད་ཀྱི་ལས་ཀ་ཞེ་ས་མ་ཞུ་ན་དཔེ་ཧ་ལས་པ་ཅིག་སྡུག་པོ་ཅིག་གནང་རོགས་པ། དགེ་འདུན་དབྱེན་སྤྱི་ཚོགས་དབྱེ་འབྱེད། ད་དེ་ཞིབ་འཇུག་བྱེད་མཁན་ཞིག་བྱས་པ་ཡིན་ན་ཕྱི་ནང་མི་རིགས་སུ་འདྲ་ཅིག་མཐའ་དོན་ཞིབ་འཇུག་གི་མཐའ་དེ་ལ་དེ་ད་རྩ་བ་ཉིད་ནས་བོད་ཡི་རྡ་རམ་ས་སྒྲིག་འཛུགས་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཡིན་ན་འདྲ། དེ་འདྲའི་གི་ཕྱག་རྟགས་གནང་སྟེ་འགྲིག་མི་འདུག་ད་དེ་དངོས་གནས་དྲང་གནས་ཧ་ལས་པ་གི་དཔེ་ཁྱེད་རང་ཚོ་ལ་གནོད་ཡ། རྩ་བའི་ཆབ་སྲིད་དང་ཆོས་ལུགས་རང་དབང་དང་ཡ་རབས་བཟང་སྤྱོད་ཆ་ཚང་དང་འགལ་བསྡད་ཅིག་བྱས་ཤག་ཟེར་ཚང་མས་མགྲིན་གཅིག་དབྱངས་གཅིག་གི་དེ་ཁས་ལེན་ཡ་ཅིག་གི་ལས་ཀ་ཅིག་གནང་བ་རེད། དེ་དེ་གནང་ཡོང་དུས་མི་ཕྱི་རྒྱལ་ཕྱི་ལོགས་ལ་བསྡད་མཁན་མི་ལྷག་བསྡད་མཁན་དེ་གས་དེ་མི། ཕོ་རྒོད་དྲགས་ནས་མི་གཞན་པ་ཞིག་གིས་རྒྱལ་ཁབ་གཞན་པ་ཞིག་གི་བརྒྱུད་བསྐུར་ནས་ལབ་དགོས་རེད་བ། ཅིག་པད་ཤག་ལ་བལྟས་བྱས་ནས་ཨ་ནི་དེ་འདྲ་བྱས་བཅུག་རེད་ཟེར་ཡ་ཅིག་དེ་འདྲ་རྩ་བ་ནས་མ་རེད་བ། སོ་སོ་མི་ཆོས་ལུགས་དད་པ་ཟེར་ཡ་དང་སོ་སོའི་དད་པ་རང་མོས་ཟེར་ཡ་དེ་མི་ཚང་གཅིག་ལ་ཡིན་ན་ཡང་དཔེར་ན་ང་ཚོ་བོད་པ་ནང་ཡིན་ན་ཨ་ནི་ཕ་བཀའ་བརྒྱུད་པ་ཡིན། རྙིང་མ་པ་ཡིན། མ་དགེ་ལུགས་པ་ཡིན་དེ་ངས་ཡོད་རེད། སྤུ་གུ་ཨ་ནི་བཀའ་བརྒྱུད་ལ་དད་པ་ཡོད། ཨ་ནི་སྤུ་གུ་གཉིས་ཨ་ནི་གཅིག་ཨ་ནི་ཡང་དེང་སང་ནས་ནི་ཡེ་ཤུ་ལ་དད་པ་བྱེད་མཁན་ཁ་ཆེ་ལ་དད་པ་བྱེད་མཁན་ཡོང་ཆོག་གི་རེད་བ། དེ་ཚོ་ཚང་མ་རང་དབང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། མ་གཏོགས་ཆོས་དེ་ཆོས་ལོག་རེད་ཟེར་ནས་ཕར་ཕུད། ད་དེ་མུ་མཐུད་བྱས་པ་ཡིན་ན་ཨ་ནི་འདི་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་ཡོད་ཟེར་ནས་དེ་འདྲའི་གནོན་ཤུགས་སྤྲད་བསྡད་མཁན་དེ་ཁྱོན་ནས་ཡོད་མ་རེད་བ། དེ་བྱས་པ་ཡིན་ན་དེང་སང་པའི་རྩ་བ་ཉིད་ནས་རྒྱལ་ཁབ་གང་གི་ཆ་ནས་ཡིན་ནའང་རྩ་ཁྲིམས་ལ་སོགས་པ་དང་རྒྱབ་འགལ་ཡིན་པ་རེད་འདུག་བ། འོ་དེ་འདྲས་ཅིག་ཡིན་ཙང་ཨ་ནི། དེའི་སྐབས་དེ་ལ་མི་དེ་འདྲས་ཅིག་མི་སྐད་འབོད་བྱེད་ས་ལ་བྱས་པ་རེད། བཞག་ས་ལ་བཞག་པ་རེད། འཇམ་ཐིང་ཐིང་བསྡད་ཡོད་རེད། གང་ཡིན་ཟེར་ན་འདི་སྲུང་མ་བསྟེན་མཁན་དངོས་གནས་རྣམ་པར་དག་པ་དེ་ཚོ་རྒྱབ་ལྗོངས་ལ་ཅིག་དེ་འདྲས་ཀྱི་འཇིག་རྟེན་གྱི་ལས་ཀ་སྡུག་ཅག་དང་ཆབ་སྲིད་ནག་པོའི་ལས་ཀ་ཁྱོན་ནས་ཡོད་མ་རེད། ཁོ་རང་ལྷ་དང་བླ་མའི་གི་ལུགས་སྲོལ་ཟེར་ན་མི་འདུག་སོ་སོ་ཕ་མ་བུ་བརྒྱུད་ནས་མ་བརྒྱུད་བྱ་ཡིན་ན་འདྲ། བླ་མ་བླ་བརྒྱུད་ནས་ཀྱང་མ་བརྒྱུད་བྱ་ན་ད་ག་རང་བྱུང་ན་འགྲིག་གི་ཡོད། དེ་ལ་ག་ས་རེད། འདི་འདྲ་བྱས་བཀའ་ཐང་མ་གནང་བ་བྱས་སྔ་འགྱུར་ནང་བཞིན་བཞག་རོགས་བྱས་ད་ག་རང་འགྲིག་གི་ཡོད་ཟེར། དེ་ད་ག་རང་ཐོག་མ་ནས་རེ་བ་བརྒྱབ་པ་རེད་ལ། ད་དེ་གཞུག་གུ་མི་ལྷིང་འཇགས་འདྲ་ཅིག་བྱུང་། རྒྱལ་བ་རིན་པོ་ཆེ་གི་ལ་ཨ་ནི་པའི་དངོས་གནས་དྲང་གནས་ཀྱི་པའི་ག་རེ་ཟེར་བ་རེད། 2020་ཐམ་པ་རེད་འདུག་བ། ད་ཁ་སང་ད་བར་མཇལ་ཡ་འདུག་བ། སྐྱེས་ལྷ་ཡུལ་ལྷ་ཚུལ་དུ་བསྟེན་ན་འགྲིག་གི་རེད་བ་གསུངས་འདུག་བ། དེ་ཚོ་མི་སྐུ་མདུན་འགྱུར་བ་ཆེན་པོ་ཞིག་རེད་འདུག་བ། མ་གཏོགས་སྔན་མ་ད་མི་ཁྱོན་ནས་འགྲིག་གི་མེད། དེ་འབྲེལ་བ་བྱས་པས་ན་འགྲིག་གི་མེད་ཟེར་གསལ་པོ་གསུངས་པ་རེད། དེ་ཚང་མས་ཧ་གོ་དགོས་པ་རེད། དེ་ཡིན་ན་ཞུ་དགོས། སྐྱེས་ལྷ་ཡུལ་ལྷ་ཚུལ་དུ་བསྟེན་ཟེར་ཏེ་ང་ཚོ་བོད་གངས་ཅན་ལྗོངས་ལ་ཨ་ནི་ལྷ་མང་པོ་ཡོད་རེད། སྲུང་མ་མང་པོ་ཡོད་རེད། མི་མང་ཆེ་ག་སྐྱེས་ལྷ་ཡུལ་ལྷ་ཚུལ་བསྟེན་གྱི་ཡོད་རེད་མ་གཏོགས་དེ་ལས་གཏིང་ཟབ་པ་ཞེ་པོ་ཞེ་པོ་ཞིག་བསྟེན་ཤེས་མཁན་དེ་ཉུང་ཉུང་རེད་བ། ད་སྐྱེས་ལྷ་ཡུལ་ལྷ་ཚུལ་དུ་བསྟེན་མེད་ན་བསྟེན་རེད། བསྟེན་ཚར་དུས་འབྲེལ་བ་བྱས་ཡོད་རེད། འབྲེལ་བ་བྱས་ཆོག་གསུངས་འདུག་བ། ཨ་ནི་གཞུག་གུ་ད་གཞུག་གུ་ད་ག་ས་དེ། ཉིང་ཁྲི་དེ་མི་ག་ས་ག་ལ་ཁྱབ་འདུག་བ། ད་ག་རེ་ཟེར་དགོས་རེད། ནོ་བ་ཤ་སོང་སྟེ་ཐག་རིང་པོ་བྱས་ད་ཚོ། དེ་ཡིན་ཙང་སྤེན་པ་ཚེ་རིང་ཁོང་ཚོ་གིས་གོང་ས་མཆོག་གི་བཀའ་དེ་སྤྱི་བོའི་གཙུག་ཏུ་བཀུར་གྱི་ཡོད་ཟེར་གྱི་འདུག་ད་ལྟ་གོང་ས་མཆོག་གི་བཀའ་འདི་གནང་བཞག་པ་འདི་ཚོ་སྤྱི་བོའི་གཙུག་ཏུ་བཀུར་ནས་འདི་ཚོ་ལག་བསྟར་བྱེད་མི་དགོས་ག་རེ་ཡིན་ན། དེ་རྒྱུ་མཚན་དེ་ཕལ་ཆེར་དེ་ཚོ་ལག་བསྟར་བྱས་པ་ཡིན་ན་ཁོ་རང་ཚོ་ལ་ཞེ་དྲག་ཅིག་ཕན་གྱི་ཡོད་ས་མ་རེད། ཁོ་རང་ཚོ་ལ་མིང་དང་དོན་ལ་གནོད་ཡོང་གི་ཡོད་ས་རེད། དེ་ཡིན་ཙང་ཁོང་ཚོ་དེ་ཧ་གོ་ན་མ་གོ་མདོག་མདོག་བྱས་ཕར་སྦས་ཏེ་དགོས་ཡ་དེ་ཕལ་ཆེར་ཏོག་ཙམ་ཡིན་ས་རེད། གང་ཡིན་ཟེར་ན་ཟམ་གདོང་རིན་པོ་ཆེ་ན་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ཡ་དེ་གཙོ་བོ་རེད། འདི་ལ་ཧ་གོ་ན་མ་གོ་མདོག་མདོག་བྱས། དེ་གང་ལ་རྒྱབ་འགལ་གྱི་ད་ལྟ་ལོག་བཤད་ད་དུང་ཡིན་ན་ལོག་བཤད་བྱེད་ཀྱི་འདུག་བ། དཔེ་ཆ་བཞག་པ་ཡིན་ན། 2021ལ་དེ་ཞིབ་འཇུག་བརྒྱུད་བྱས་ཅེས་བལྟས་ཡོང་དུས། སྐུ་མདུན་གྱི་མི་ཡི་གེ་པའི་ཨོན་ལའིན་ཐོག་ལ་འཛམ་བུ་གླིང་གི་མཐོང་བསྡད་ས་དེ་ལ་ཨ་ནི་འདུག་བྱས་སྤྱོད་འཇུག་གི་ཨ་ནི་ལུང་དེ་དྲངས་གནང་བྱས་ནས་ཨ་ནི། ད་ལྷ་དང་ལྷ་མོ་རྣམས་དགའ་བ་ཅིག་གང་ལྟར་སྒྲ་མེད། ཨ་ནི་དེ་སྔོན་ཨ་ནི་རྒྱུ་མཚན་ཕྲན་བུ་ཞིག་ལ་བརྟེན་ནས་ཨ་ནི་བསྟན་པ་ལ་གནོད་ཀྱི་འདུག་ཟེར་ནས་ཟེར། གནོད་ཀྱི་འདུག་ཟེར་ནས་ཟེར་དེ་མ་རེད་ཟེར། ད་ཕྱུག་ལ་བསྟན་དགོས་ར། ད་དེ་བོད་པ་སྐད་ཡག་པོ་ཤེས་མཁན་ཞིག་ན་དེ་སྤུ་གུ་ཆུང་ཆུང་ཞིག་མ་གཏོགས་དེ་གོ་བ་རང་ཤུགས་ཀྱིས་ལེན་ཡ་ཞིག་ཆགས་ཀྱི་རེད་བ། ཨ་ནི་ཐག་རིང་པོ་བྱས་ཡ་དེ་ནོར་བ་འདྲ་སོང་ནས། ཟླ་བ་གཉིས་ཀྱི་ཞིག་ཡིན་ན་གཞུག་གུ། ཨ་ནི་བརྟན་བཞུགས་དང་པོ་དེ་གཙུག་ལག་ཁང་ལ་ཟམ་གདོང་བླ་མས་ཀྱི་ཨ་ནི་སློབ་དཔོན་ཞིག་ཏུ་བྱས་དུས། སྐུ་མདུན་ཡོད་ས་ཁྲི་ཁོ་རང་ལ་ཡང་དམ་སྲི་དོལ་རྒྱལ་ཟེར་ལོག་སོང་བ། དེ་སྐུ་མདུན་ལ་ཀྱག་ཀྱག་མ་རེད་བས། སྐུ་མདུན་གྱི་ནོར་བ་བཞག་ཟེར་དུས་ཁོས་དམ་སྲི་དོལ་རྒྱལ་ཁྱེད་རང་གི་དམ་སྲི་དོལ་རྒྱལ་བཀག་གནང་བ་དེ་བྱས་རྗེས་ཞེ་པོ་ཅིག་བཞག་ཤག་ཟེར་ཡར་ལོག་པ་རེད། ཞིབ་ཕྲ་ཅིག་བསམ་བློ་མ་བཏང་ན་འོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཅིག་འདུག་ཨ་བསམ་གྱི་རེད་དེ། རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་བྱེད་མཁན་ཕལ་ཆེར་ཀྱག་ཀྱག་ཡིན་ས་རེད། དེ་འདྲ་བྱེད་ཀྱི་འདུག་ད་ལྟ་ལ་ཡང་པའི་སྐུ་མདུན་གྱི་ཅི་གསུང་བཀའ་དྲིན་གསོ་གི་འདུག་ཅི་གསུང་གི་པའི་སྐུ་མདུན་གྱི་མི་སྐྱེས་ལྷ་ཡུལ་ལྷ་ཚུལ་བསྟེན་ན་འགྲིག་ཟེར་ཡ་དེ་བརྙན་ཐུང་དེ་ཚོ་དེ་སྐུ་མདུན་གྱི་གསུང་མ་རེད་བས། ད་དེ་གཞན་པ་དང་གང་ཡང་མ་རེད། ད་དེ་ཁོང་ཚོ་དེ་རེད་ཤག་ཟམ་གདོང་ཡིན་ན་འདྲ་སྤེན་པ་ད་སྤེན་པ་ཚེ་ཁ་ཡོད་མ་རེད། སྤེན་པ་ཚེ་རིང་གི་པའི་དེ་སོབ་འདྲ་བོ་བྱས་དེ་ཁོང་གི་གཟུགས་པོ་ནང་ལོགས་ཟམ་གདོང་བཞུགས་བསྡད་ཀྱི་འདུག་བ། ཁོང་ཟམ་གདོང་སྐུ་རྟེན་ཡོད་བཟོ་འདྲ་ཞིག་བྱས་རེད་བ། གནས་ཆུང་སྐུ་རྟེན་ལ་སྔས་མ་འདྲེ་བཞུགས་ཡོད་ན་མི་བཞུགས་ཡོད་ན་ཅིག་བཞུགས་བྱས་ནས་གཞུང་དེ་བསྟེན་བཞིན་པའི་སྐབས་དེ་ལ་ད་ཆོས་དེ་བསྟེན་པ་ཡིན་ན་ཨ་ནི་བོད་དཔལ་ལྡན་ལྷ་མོ་གདོང་དགོངས་པ་འགལ་འགྲོ་གི་འདུག་བྱས་ནས་ནི་དཀྲུག་ཤིང་བྱས་འདུག་བ། འདུག་བྱས་བྱས་བྱས་ནི་སྐུ་མདུན་ལ་ཅིག་མ་ཡིན་པ་མང་པོ་ཞིག་ཞུས་བྱས་ད་དེ་སྐད་ཆ་མང་པོ་བྱས། འོ་དེ་བྱས་ནས་ད་གཙོ་བོ་དེ་རེད་ཤག་ཟམ་གདོང་ལ་ད་ལྟ་འདི་ཐད་དེ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་འགྱུར་བ་ཞིག་བཏང་གནང་ཡིན་ན་ཡང་ཨ་ནི་འདུག་བྱས་ཕར་ག་རེ་ཟེར་རེད། ཁོས་གི་ཁ་སྐྱོག་ལོག་བྱས་ནས་སྤོ་སྐྱོག་ལོག་དགོས་ཡ་དེ་ཁོ་རང་དོན་དག་རེད་ཤག་གང་ཡིན་ཟེར་ན་སྐུ་མདུན་གྱིས་སྔས་མ་2008དུས་ངས་ལྟ་བ་བཀག་ཡོད་རེད། བཀག་པ་ནང་བཞིན་ཁོ་རང་དེ་གཞུག་གུ་100%ཐམ་པ་ལས་དོན་སྤེལ་ཡོད་རེད། དེ་ཚང་མས་ཧ་གོ་རེད་བ། ད་ཡིན་ན་ཡང་སྐུ་མདུན་གྱི་མི་དགོངས་པ་གུ་ཡངས་པོ་ཞིག་བྱས་ཙང་ནོར་བ་དེ་ནོར་བ་ཁས་ལེན་ཡོང་དུས་ད་ཁོ་རང་ཁས་ལེན་མ་ཐུབ་པ་དེ་ཁོ་རང་གི་གདོང་། ད་ལྟ་ཟམ་གདོང་བླ་མའི་གདོང་སྐྱོ་པོ་ཞིག་འདུག་བ། ལུང་ཚང་དུ་ཁ་བོ་དེ་མ་ཆུ་ནང་གཡུག་ཉན་མ་བསྡད་པ་གང་ཡིན་ཟེར་ན། དངོས་གནས་བྱས་ན་ཁོ་རང་ཚོ་སྡིག་གྲོགས་ཆགས་བསྡད་པ་རེད། རྒྱལ་བ་རིན་པོ་ཆེ་ལ་སྡིག་གྲོགས་སྡིག་པའི་གྲོགས་པོ་འོང་དེ་སྐད་ཅིག་ཙམ་ཡང་མ་འགྲོ་བ་བྱོས་ཤིག་དངོས་གནས་བྱས་ན་དེ་སྐབས་ལ་ད་སྐུ་མདུན་ལ་དེ་འདྲས་རང་གནང་ན་ཡང་མ་འོངས་པ་ལ་ག་འདྲས་བྱས་ཡོང་དེ་འདྲས་ཏོག་ཙམ་ཐལ་ཆ་འགྲོ་མི་ཚེ་ཞུ་དགོས་རེད་དེ། དེ་མ་ཞུ་བའི་ཚབ་ལ་དངོས་གནས་དྲང་གནས་མེ་འབར་ཡི་དེ་ཁོ་རང་དེ་སྒང་ལ་ས་སྣུམ་དྲི་མ་ཅན་ཞིག་ཤོད་བྱས་ནས་རྒྱུག་པ་ཡིན་པ། དགེ་ལུགས་པའི་སྤྱི་ཚོགས་དང་ད་བོད་པ་ག་ས་ག་ལྷག་པར་དུ་མི་གི་གདན་ས་གསུམ་ཁ་བྲལ་བཏང་ཡ་ལ། དེ་ཡིན་ཙང་ཁོང་དངོས་གནས་བྱས་ན་ད་སྐུ་མདུན་དུས་སྐབས་ལ་སྤུ་གུ་མ་རེད་མ་གཏོགས་སྐུ་མདུན་སྤུ་གུ་ཆུང་ཆུང་རང་ཡིན་ན་ངན་བསླབ་བྱེད་མཁན་སྤུ་གུ་ལ་བའི་སྡུག་ཅག་དེ་བསླབ་ཡ་ཡོད་རེད་བ། བསླབ་བྱ་སྡུག་ཅག་དེ་འདྲ་རྒྱབ་བྱས་ནས་སྤྱོད་པ་སྡུག་ཅག་དེ་འདྲ་བསླབ་མཁན་དེ་འདྲས་ཀྱི་གྲས་འདྲ་ཅིག་ཆགས་འགྲོ་བ་རེད། ད་དེ་ཡིན་ཙང་ཁོ་རང་དེ་ནག་ཉེས་དེ་ཁེལ་ཉན་མ་འདོད། ཁོ་རང་གི་སྐུ་མདུན་ལ་བའི་དབུ་བ་དཔུང་སྡེ་ཡིན་ཟེར་ཁག་བྱས། དབུ་བ་དཔུང་སྡེ་དེ་མ་ཡིན་པ་གི་དབུ་བ་དཔུང་སྡེ་མ་འོངས་པ་ལོ་བརྒྱ་ཕྲག་མང་པོ་བརྒལ་བ་ཡིན་ན་སྐུ་མདུན་མཚན་ཤས་འགྲོ་ཡག་གི་ལས་ཀ་དེ་ལ་ཁོས་གི་རྒྱབ་སྐྱོར་བྱས་རྒྱུགས་བསྡད་ཡིན་ཙང་། ད་དེ་སྐུ་མདུན་གྱི་བློས་ན་ཁོས་བློས་མ་གཏོང་བ་དེ་ཁོ་རང་གི་གདོང་དེ་གདོང་དང་ད་གཅིག་འདུག་བ། ཞེད་སྣང་ཚ་བོ་རླུང་ཚ་མདོག་ཁ་བོ་སྣང་མདོག་ཁ་བོ་གདོང་དེ་དེ་གཅིག་པོ་ཐུག་ནས་དེ་ཆུ་ནང་གཡུག་མ་གཏོང་བ་བྱས། གཞན་ཁོ་བོད་མི་རིགས་དང་དངོས་གནས་ཆོས་ལུགས་དང་དགེ་ལུགས་ལ་ཤ་ཞེན་ཡོད་མཁན་ཞིག་ཡིན་ན་སྐུ་མདུན་བློས་ཐུབ་ནས་མེད་པ་ལ་ཁོང་ཚོ་ག་རེ་བྱས་ནས་ཨ་ནི་བློས་མ་ཐུབ་རེད། ཁོ་ ཁོ་ཚོ་དངོས་གནས་བསྟན་པ་ལ་ལ་རྒྱ་ཆེ་དྲགས་རེད་པས། དགེ་ལུགས་ལ་རྒྱ་ཆེ་དྲགས་རེད་པས། མ་རེད་པ། སོ་སོ་རང་དོན། རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་རང་གཅེས་འཛིན་ཐུག་བཞག་ཟེར་དེ། རང་གཅེས་འཛིན་གཅིག་པོར་ཐུག་ཨ་ནི་སྤེན་པ་ཚེ་རིང་ཁག་ཡོད་མ་རེད། ད་ཟམ་གདོང་གི་སྐུ་རྟེན་ཡིན་ཙང་ཟམ་གདོང་ཡིན་ན་མ་བཞུགས་མི་འདུག་ཁོས་དེ་ལུང་བསྟན་རྒྱག་ག་བྱེད་ཀྱི་ཡོད་རེད་པ། འོ་དེ་འདྲའི་འདྲ་ཞིག་རེད་བསམ་གི། ཡིན་ན་ཡང་ད་ལྟའི་ཡི་གེ་བཀྲ་ཤིས་པའི་ལྷ་བསང་བཏང་ས་ལ་ལྟས་ངན་པའི་ཐན་ལུང་འཚུབ་འཚུབ་ཅིག་བྱས། ཡི་གེ་ད་ལན་དགུང་ལོ་90་འཁོར་བ་རེད། ཡི་གེ་ཆོས་ཚོགས་ཚོགས་འདུ་ཚོགས་པ་རེད། ཡག་པོ་རེད། ཆོས་ཚོགས་ཚོགས་འདུ་ཚོགས་པ་དེ། དེ་ཚོ་ལ་ནི་ཅིག་རྟེན་འབྲེལ་བཟང་པོ་ཅིག་བརྩིས་བྱས་ནས་བཀྲ་ཤིས་པ་རྐྱང་རྐྱང་བཤད་བྱས་ནས་ཡག་གི་རེད་པ། དེ་ཡང་ཁོང་དཔོན་གཡོག་གཉིས་ཀྱིས་གྲོས་གཞི་ནང་ལོགས་ལ་ཨ་ནི་བཀྲ་མ་ཤིས་པའི་སྐད་ཆ་ཞིག་རྐང་བཙུགས་ནས་ཡར་བསླང་གི་འདུག་པ། འོ་དེ་ཡིན་ཙང་བོད་པ་ཚོ་ཆེ་བ་བྱས་ནས་རྟེན་འབྲེལ་བརྩི་ཡ། ཕྱོགས་གཉིས་ནས་ཨ་ནི་ཡི་གེ་ལ་དཔེ་འཛོམས་འཛོམས་སྐྱིད་སྐྱིད་བྱས་རྡ་རམ་ས་ལ་བྱེད་ས་དེ་ལ་ཡང་དཔེ་རྒྱལ་བ་རིན་པོ་ཆེ་ལ་ད་དུང་ཡིན་ན་ཡང་ངོ་རྒོལ་བྱེད་མཁན་མང་པོ་ཞིག་ཡོད་པ་ཞིག་སྟོན་སྡོད་ཀྱི་འདུག་པ། དེ་ཁོ་ཚོར་དགོས་ཀྱི་ཡོད་རེད་ད། ངོ་རྒོལ་བྱེད་མཁན་བྱུང་ན་བསམ་གྱི་ཡོད་རེད། ཡིན་ནའི་དོན་དམ་པ་ལ་ད་མང་པོ་ཞིག་རྒྱུས་ཡོད་མ་རེད། ད་འདི་འདྲའི་ག་འདྲ་ཡིན་ན་བསམ་གྱི་རེད། སྲུང་མ་བསྟེན་མཁན་དེ་གས་དེ་རང་མགོ་མ་ཐོན་ཁ་ལག་མ་རག་སྡོད་ཡོད་མ་རེད། ད་ང་ཚོ་བོད་ཁྱོན་ཡོངས་མི་བོད་རང་ལ་ཡོད་རེད་པ། བོད་མི་ས་ཡ་6་ཡོད་ན་7་ཡོད་ན་8་ཡོད་ན་ག་ད་99%་བོད་ཀྱི་ཕར་ཡོད་རེད། དེའི་ནང་ལོགས་ནས་མདོ་དབུས་ཁམས་གསུམ་ནང་ལོགས་ནས་ཏོ་ཅིག་དགོན་པ་གང་ག་གྲངས་ཀ་བརྒྱབ། ཅིག་བྱས་ཏེ་ཨ་ནི་དགོན་པ་ཆེ་བ་ཆུང་བ་དང་བཅས་པ་གྲངས་ཀ་བརྒྱབ་སྟེ་སྲུང་མ་བསྟེན་མཁན་དེང་སང་དགོན་པ་200་ལྷག་འདུག་པ། ལུང་པ་རྣམ་པ་ཚོ་ས་ཡ་ལབ་ཡིན་དུས་ག་འདྲ་ཡིན་ན་བསམ་སྲིད་ཀྱི་རེད། ཁག་ཡོད་མ། རྣམ་པ་ཚོ་དེ་དོ་སྣང་བྱེད་ཀྱི་མེད་མ། དེ་ཡོད་ཏན་ཏན་རེད་འདུག་པ། ཡིན་ནའི་དབུས་ཕྱོགས་ནས་ཀྱི་གཙང་བཀྲ་ཤིས་ལྷུན་པོའི་ཁོངས་གཏོགས་ནས་མར་དེ་ནས་མར་དགོན་པ་དང་མི་མང་ལྷོ་ཁ་རི་བོ་ཆོས་གླིང་མི་མང་དགའ་རོགས་ཅིག་བརྩི་ཡ་འདུག་ལ། དེ་ནས་མར་ཀོང་པོ་ནང་ལས་མར་ལ་ཕྱེད་ཀ་ཕྱེད་ཀ་རེ་ཅིག་བརྩི་ཡ་འདུག་ཚ་ཨ་ནི་དཔའ་ཤོད་ཕྱེད་ཀ་ཕྱེད་ཀ་རེ་ས་ཚ་བ་མཛོ་གོང་ཟེར་ཡ་དེ་ལུང་པ་རྫོང་ཡོངས་རྫོགས་རེད་ཤག་ཨ་ནི་ཆབ་མདོ་དགོན་པའི་མངའ་འོག་ལ་ད་སྡེ་ཆེན་པོ་ཞེ་པོ་རེད། ཆབ་མདོ་དགོན་པ་དང་དགེ་ལུགས་ཡིན་པ་ཚང་མ་དང་བྲག་གཡབ་མ་དགོན་པ་གི་ཚང་མ་དང་དེ་ནས་ཨ་ནི་སྨར་ཁམས་པའི་ཕྱེད་ཀ་ལྷག་ཅིག་ཡིན་པ་དང་དེ་ནས་ཨ་ནི་བྱེ་ཐང་དང་ད་དེ་ནས་མར་ལ་ད་བོད་ཀྱི་སྐྱེ་རྒུ་མདོ་ཕྱོགས་མང་པོ་ཞིག་ཨ་ནི་སྐྱེ་རྒུ་མདོ་ལ་དགོན་པ་གང་དང་20་20་ཡོད་ན་ཕྱེད་ཀ་ལྷག་དེ་ནི་སྲུང་མ་བསྟེན་མཁན་དེའི་མངའ་འོག་མི་མང་བྱས་དེ་ནི་ཨ་མདོ་བྱས་ག་ས་ག་ཅིག་བརྩིས་ཡོང་དུས་དེ་དངོས་གནས་དྲང་གནས་ས་ཡ་ལས་བརྒལ་འགྲོ་གི་འདུག་བ། ཁོ་རང་ཚོ་གི་དེ་གས་དེ་མི་མང་བོད་མི་ས་ཡ་1་དེ་ད་དུང་རྒྱལ་བ་རིན་པོ་ཆེ་ལ་ཁས་ལེན་གི་ཡོད་མ་རེད། ངོ་རྒོལ་བྱེད་ཀྱི་རེད་ཟེར་སྒྲུབ་ཀྱི་འདུག་བ། ཚོགས་འདུ་ལ་དེ་ཁོང་ཚོ་དགོས་ཀྱི་ཡོད་ས་རེད། དེ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་མ་འོངས་པ་བོད་མི་མང་ཡོངས་ཀྱི་ཚབ་ཡིན་ཟེར་སྐད་ཆ་དེ་ཁྱོན་ནས་བཤད་ནས་འགྲིག་གི་མ་རེད། རྒྱལ་བ་རིན་པོ་ཆེ་བོད་མི་ཡོངས་ཀྱི་དབུ་ཁྲིད་ཟེར་ཡ་དེ་བཤད་ནས་ཁྱོན་ནས་འགྲིག་གི་མ་རེད། གང་ཟེར་ཁྱེད་རང་ཚོ་གི་ད་དུང་ཡིན་ན་གཞུང་འབྲེལ་བསྟེན་མཁན་ཚང་མས་གི་ད་དུང་བོད་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་ཟེར་ནས་ཁྱོད་ཚོ་གི་དཔེ་ད་དབྱིན་ཇི་སྐད་ཆ་ནས་མིས་ཨིན་ཕོམ་དེ་འདྲས་གི་པ་ག་རེ་ཟེར་བ་རེད། དྲིལ་བསྒྲགས་མ་ཡིན་པ་དྲིལ་བསྒྲགས་ལོག་གཏམ། སོ་སོ་ལ་ཅིག་ཡང་དེ་སོ་སོ་གི་ནག་ཉེས་མང་པོ་ཅིག་བྱས། དེ་ཚོ་ཕར་སྦས་ཡག་གི་ཆེད་དུ་ཨ་ནི་དེ་འདྲས་མེད་པ་ཅིག་ཡང་ཡོད་པ་བཟོ་གི་འདུག་བ། འོ་དེ་བྱས་བྱས་ནས་ཁ་སང་འདི་མ་ཤེས། འདི་ཐོག་ལ་འགྲེལ་བཤད་ཡག་པོ་ཞེ་པོ་ཞིག་བསྐྱོན་བསྐྱོན་བཞག་སྟེ་ད་འདི་ཅིག་བཤད་ན་ཡག་པོ་འདུག་དྲན་སོང་། གང་ཟེར་ན་འདི་བོད་མི་ནང་ལོགས་ལ་ས་བོན་སྡུག་ཅག་ཞེ་པོ་ཅིག་བཏབ་ཀྱི་འདུག་བ། མི་མཐུན་པའི་ས་བོན། ཕྱོགས་གཅིག་ནས་རྡོག་རྩ་གཅིག་སྒྲིལ་དགོས། ཕྱོགས་གཉིས་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་མེད་པ་ཞིག་བཟོ། ལྷག་པར་དུ་ད་དགེ་ལུགས་པ་ནང་ལོགས་ལ་ད་སྐྱོ་ཤོས་དེ་བྱུང་བསྡད་ཡོད་རེད། དགེ་ལུགས་པ་ནང་ལོགས་ལ་སྐྱོ་ཤོས་དེ་བྱུང་བསྡད་རེད། དམ་ཉམས་ལུང་པ་གང་ཆགས་བསྡད་ཡོད་རེད། དམ་ཉམས་ལུང་པ་གང་ཆགས་ཀྱི་རེད། ཕ་ཆོས་ཚུ་ཆོས་ཚང་མ་དྲང་པོ་རེད། དཔེ་ཆ་བཞག་ན་དགེ་ལུགས་པའི་ཆོས་བརྒྱུད་དེ་ཡིན་ཟེར་ན་མིན་ཟེར་ན་ཨ་ནི་རྩ་བའི་དུ་མི་སྟོན་པ་བཅོམ་ལྡན་འདས་དེ་ནས་རྗེ་ཙོང་ཁ་པ་ཡབ་སྲས་བརྒྱུད་པ་དང་བཅས་པ་རེད་དེ། ཉེ་བའི་ཆ་ནས་སྐྱབས་རྗེ་བདེ་ཆེན་སྙིང་པོ། ད་གལ་ཆེ་བ་མང་པོ་ཞིག་སྐྱབས་རྗེ་བདེ་ཆེན་སྙིང་པོ་ཟེར་མི་འདི་ཕ་བོང་ཁ་བདེ་ཆེན་སྙིང་པོ་མ་བརྒྱུད་ནས་འགྲོ་ས་ཡོད་མ་རེད། ཁྲི་བྱང་རྡོ་རྗེ་འཆང་བརྒྱུད་ནས་མ་འགྲོ་བར་འགྲོ་ས་ཡོད་མ་རེད། ཨ་ནི་གླིང་རྡོ་རྗེ་འཆང་ད་ག་རེད། ཡོངས་འཛིན་རྣམ་པ་གཉིས་ཀྱི་རྩ་བའི་བླ་མའི་གཙུག་གི་ནོར་བུ་འདི་ནི་སྐྱབས་རྗེ་ཕ་བོང་ཁ་རེད་ཤག་རྒྱལ་བ་རིན་པོ་ཆེ་གི་70%་གི་ཆོས་ཞུ་ས་ནི་ཡོངས་འཛིན་རྣམ་པ་གཉིས་སྐོར། ཡོངས་འཛིན་རྣམ་པ་གཉིས་ཀྱི་བརྒྱུད་པ་ཕལ་ཆེར་མང་ཆེ་བ་དེ་ཕ་བོང་ཁའི་བརྒྱུད་པ་རེད་དེ་ཤག་དེ་ཡིན་ཙང་ཨ་ནི་ད་ཕ་བོང་ཁ་དང་ཁོ་རང་ཚོ་གི་ཞེས་མ་མཁྱེན་མ་དགོངས་པ་ཞིག་ནི་ག་ལ་ཡོད། དངོས་གནས་དྲང་གནས་ཀྱི་དཔེ་མཁྱེན་པའི་མངའ་བདག་དགོངས་པའི་རྒྱ་མཚོ་མཐར་གཏུགས་ན་དཔེ་ད་ཆོས་ཀྱི་བཤད་སྟངས་བྱས་ན་དཔེ་རྒྱལ་བ་རིན་པོ་ཆེ་ལ་གསུང་གི་རེད་བ། ཧེ་རུ་ཀ་དངོས་ཟེར། ཧེ་རུ་ཀ་དངོས་དེ་དཔེ་འདྲེ་དང་ཨ་ནི་ལྷ་ངོ་མ་ཤེས་མཁན་ཡོང་སྲིད་ཀྱི་མ་རེད་བ། ཡིན་ན་ཡང་དེ་འདྲས་ཀྱི་དཔེ་སློབ་བརྒྱུད་བརྒྱུད་པ་དང་བཅས་པ་མང་པོ་ཞིག་ལ་དམ་ཉམས་ལུང་པ་གང་བྱས། རྣམ་རྟོག་ལུང་པ་གང་ཟ་བཅུག་དེ་འདྲས་ཅིག་བཟོས་རེད། མ་གཞི་ད་ལྟ་སྤེན་པ་ཚེ་རིང་འདི་ཡག་ག་ཅིག་འདུག་ཁོ་ཡོང་གི་མ་རེད་བསམ་གི། དགེ་ལུགས་པ་ཚོ་དགོངས་པ་བཞེས་དང་། གོང་དུ་ཞུས་པ་ནང་བཞིན་ཆོས་བརྒྱུད་འདི་རྣམས་རྒྱལ་བདེ་ཆེན་སྙིང་པོ་ལ་མ་བརྒྱུད་པ་ལ་ རྒྱལ་བ་རིན་པོ་ཆེ་ཡིན་ན་མེད། ཕ་བོང་ཁ་གི་ཆོས་བརྒྱུད་འཛིན་མཁན་ཡིན་ཟེར་མེད་དེ། ཞེ་ས་མ་བཅུག་ན་མེད། ཁ་ཀྱག་ཀྱག་བྱས་ནས་མ། གསུང་གསང་མཐོན་པོ་བྱས་ནས་ང་ཕ་བོང་ཁ་སྐྱབས་རྗེ་ཕ་བོང་ཁའི་ཆོས་བརྒྱུད་འཛིན་མཁན་ཞིག་ཡིན་ཟེར་གསུང་གི་འདུག་སྔས་མ་ནས། ཡིན་ན་ཡང་དེ་འདྲའི་ཞིག་རེད་དེ། ཕ་བོང་ད་ལྟ་དེ། སྤེན་པ་ནག་རིལ་གིས། སྐྱབས་རྗེ་ཕ་བོང་ཁ་ཁྲག་སྐྱུགས་ནས་ཤི་བ་རེད་ཟེར་ཁོས་དེ་འདྲའི་ལོག་བཤད་བྱས་སོང་ཨ། ལོ་འགའ་རོ་ཅིག་སྔོན་ལ། མི་དེ་འདྲས་ཅིག་ཡོད་རེད། རྒྱལ་བའི་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ལ་ཡང་ཁོས་དེ་འདྲ་བོ་ཞིག་ལབ་འགྲོ་ལབ་འགྲོ་བྱས་ཕལ་ཆེར་ལབ་ལབ་གི་ཡོད་ས་རེད། དེ་འདྲས་ཀྱི་བླ་མ་ཧེ་རུ་ཀ་ཡབ་སྲས་ལ་ཁྲག་སྐྱུགས་ནས་ཤི་རེད་ཟེར་མཁན་མི་འདི་ད་ལས་ངན་པ་ག་འདྲ་ཞིག་བསགས་ཡོད་རེད། ཁོ་ལ་ཁོས་དབུ་ཁྲིད་ནས་བོད་ལ་ལོ་ལེགས་པ་ཅིག་དང་བཀྲ་ཤིས་པ་ཡོང་གི་རེད་པས། ད་མ་འོངས་པ་ཁོ་རང་ག་འདྲ་ཞིག་མཚན་རྒྱུ་དེ་ལ་ཕྱིན་སོང་། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ་རེད་བ། འོ་དེ་འདྲས་ཞིག་རེད། འོ་ད་གཙོ་བོ་གཙོ་བོ་ཡི་གེ་དགུ་ཀླད་ཀོར། ཀླད་ཀོར་ནང་དེ་སྐུ་མདུན་ཡིད་བཞིན་ནོར་བུའི་སྐུ་པར་དེ་བཅུག་བྱས། རྟེན་འབྲེལ་བརྩི་ཡ་དེ་སྐུ་པར་དེ་ཁ་ཕྱིར་ཚུར་ལོག་ཕ་ག་གང་འདྲ་ཁ་ནང་ལ་ཡར་ལོག་བཞག་ན་ཡག་རེད་བ་བསམ་ས་འདྲ་ཞིག་བྱུང་སྟེ། ད་དེ་འདྲའི་རྟེན་འབྲེལ་འདྲ་ཞིག་ཁོང་ཚོ་དེ་འདྲའི་ཞིག་བསྒྲིགས་ཤག་ཨ་ནི་བཀྲ་ཤིས་པའི་གི་ཡི་གེ་ཚོགས་འདུ་གཟབ་རྒྱས་བྱས། ད་ལོ་བཀྲ་ཤིས་ཡར་འགྲོ་བྱས། བཀྲ་ཤིས་མཛད་སྒོ་བྱེད་ས་དེ་ལ་ཡང་སྐུ་མདུན་ཡིད་བཞིན་ནོར་བུ་ལ་པའི་ངོ་རྒོལ་བྱེད་མཁན་མང་པོ་ཅིག་ཡོད་པ་ཅིག་གྲུབ་བསྡད་སོང་། ད་དེ་ཕྱི་ལོགས་ནས་ཡིན་འདུག་ཟེར་ན་ད་ཡིན་གྱི་རེད། ཆབ་སྲིད་ཀྱི་འགྲོ་སྟངས་ཤིག་དགོས་དགོས། དེ་ཡང་བོད་མི་ནང་ལོགས་ལ་ཤུགས་ལྡན་རྗེས་འབྲང་པ་ནང་ལོགས། ཤུགས་ལྡན་རྗེས་འབྲང་པ་མི་རིགས་དཀར་ནག་ཁྲ་ཟེར་ན་འབུམ་དང་འབུམ་འབུམ་ཅིག་བོད་མི་གཅིག་པོ་དེ་གོང་དུ་ཞུས་པ་ནང་བཞིན་ཨ་ནི་ས་ཡ་1་ལྷག་ཞིག་ཏན་ཏན་འདུག་རྣམ་པ་ཚོ་དེ་ཡང་ཞིབ་འཇུག་བྱས་འདི་རེད། མ་གཏོགས་ཞིབ་འཇུག་མ་བྱས་ན་ཡག་པོ་ཡོང་མ་རེད་བ། ཧམ་པ་བཤད་བསྡད་ན། དེ་ནི་བོད་མི་ས་ཡ་1་ལྷག་ཅིག་སྐུ་མདུན་ལ་ངོ་རྒོལ་བྱེད་མཁན་ཡིན་ན་ཨ་ནི་ཡག་ཞིག་གས་རེད་མི་འདུག་བ། བཀྲ་ཤིས་པ་ཞིག་གས་རེད་མི་འདུག་བ། དེ་ཡིན་ཙང་འདི་ཚོ་གི་བཀྲ་ཤིས་པའི་ལྷ་བསང་བཏང་ས་ལ་ལྟས་ངན་པའི་ཐལ་རླུང་འཚུབ་འཚུབ་ཟེར་ཡ་དེ་ཟམ་གདོང་ཡབ་སྲས་བརྒྱུད་ནས་དེ་ད་ལྟ་ཡང་ཡོང་བསྡད་ཀྱི་འདུག་བ། ཨ་ནི་བྱས་ན་བོད་མི་ཚོ་ཡང་སྒོས་དགེ་ལྡན་པ་ཚོ་གཟབ་གཟབ་གནང་རོགས་གནང་། ད་དེ་རིང་གི་དུས་སུ་ཡིན་ན། ད་དངོས་གནས་དྲང་གནས་ཀྱི་སྤྱི་འཛམ་བུ་གླིང་ཡང་སྒོས་བོད་ཁ་བ་གངས་ཅན་ལྗོངས་ལ་བཞུགས་པའི་བོད་མི་ཤ་ཁྲག་མཆོད་པའི་བོད་རིགས་སྤུན་ཟླ། ཨ་ནི་ཕྱི་རྒྱལ་ཁབ་ལ་བཞུགས་པའི་ཤ་ཁྲག་མཆོད་པའི་བོད་རིགས་སྤུན་ཟླ་ཚོ། དངོས་གནས་དྲང་གནས་ཀྱི་དཔེ་ད་སེམས་པ་བཟང་པོ་ཞིག་ཐོག་ནས། སུ་གཅིག་ལ་གནོད་མི་སྐྱེལ་བ་ཞིག་དང་སུ་གཅིག་ལ་ཨ་ནི་མཐོང་ཆུང་ཁྱད་བསད་མ་བྱས་པ་ཞིག་དང་། ཨ་ནི་དེའི་ནང་ལོགས་ནས་བོད་མི་ནང་ལོགས་ཤ་ཁྲག་རུས་གསུམ་གཅིག་ནང་ལོགས་ལ་ཅིག་གནོད་པ་སྐྱེལ་ཡ་དང་མི་དགའ་ཕྲག་དོག་བྱེད་ཡ་དང་དབྱེ་འབྱེད་བྱེད་ཡ་དེ་ཚོ་མི་བྱེད་བསམ་པ་ཞིག་དམ་བཅའ་བརྟན་པོ་ཞིག་བྱས། སྨོན་ལམ་བཟང་པོ་འདྲ་བརྒྱབ། ཆོས་དགེ་བ་གོང་འཕེལ་ཡོང་ཡ། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་ཨ་ནི་པའི་ཐུགས་ཀྱི་དགོངས་པ་མཐའ་དག་ལྷུན་གྱིས་གྲུབ་པ། དངོས་གནས་དྲང་གནས་ཀྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་དང་གཙོ་བོ་དང་འཕགས་པ་དང་མང་པོ་ཡོད་རེད། དེ་གས་དེ་གས་སྐུ་ཚེ་ཡུན་དུ་བརྟན་ཡག་གི་སྨོན་ལམ་འདྲ་རྒྱག་ཨ་ནི་བོད་ལ་ད་སྐྱིད་པོ་ཞིག་བདེ་པོ་ཞིག་ཞི་བདེ་ལྷིང་འཇགས་ཤིག་མུ་མཐུད་ནས་རྒྱུན་མཐུད་ནས་ཡོང་ཐུབ་ཡ། འོ་དེ་འདྲས་དང་སྨོན་ལམ་འདྲ་བརྒྱབ། དེ་འདྲས་བྱས་ན་ཡག་པོ་རེད་བ། ལྷག་པར་དུ་སོ་མ་གཞུང་བསྟེན་བསྟེན་མཁན་ཚོ་ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་ཡིད་བདེ་བག་ཕེབས་ཀྱི་ཐོག་ནས། སྤོབས་པ་ལྡན་པའི་ཐོག་ནས་ཞུམ་པ་མེད་པའི་ཐོག་ནས་ལྷོད་པོ་འདྲ་བྱས། བཟའ་བཅའ་ཞིམ་པོ་འདྲ་འཐུང་། སྐད་ཆ་སྙན་པོ་འདྲ་བཤད། ཨ་ནི་གཞན་ལ་ནི་གནོད་སེམས་མ་བྱེད། འོ། ཅིག་ག་རེ་ཟེར་རེད། ནང་ལོགས་ལ་ཅིག་མཐོང་སྣང་རྡོག་རྩ་གཅིག་སྒྲིལ་ཡོང་བ་དང་ནང་ལོགས་ལ་ཅིག་དཀྲུག་ཤིང་ལ་སོགས་པ་དེ་འདྲས་བྱེད་ཀྱི་མ་རེད་ལ། མ་བྱས་པ་བྱེད། དངོས་གནས་དྲང་གནས་བླ་མ་བཟང་པོའི་སློབ་མ་རེད་རེད་ལ། དེ་གི་ལག་རྗེས་ཅིག་དགོས་རེད་བ། བླ་མ་བཟང་པོ་ནི་ཁ་ནས་བཤད་ཙམ་མ་རེད། རི་བོ་དགེ་ལྡན་པ་ཚོ་གི་དཔེ་དངོས་གནས་དྲང་གནས་ཀྱི་མགྲིན་གཅིག་དབྱངས་གཅིག་གི་དཔེ་གཙོ་བོའི་གྲས་ནས་བརྩི་དགོས་ཡག་གི་སྐྱབས་རྗེ་རྣམ་པའི་གི་རྗེས་འཇུག་ཆགས་བསྡད་ཡོད་རེད། སོ་མ་བསྟེན་མཁན་དེ་གི་དེ། ཨོ། ཨ་ནི། སྲུང་མ། བསྟེན་ས་གི་སྲུང་མ་ཁོ་རང་ཡིན་ན་ཡང་ཅིག་གཞན་ཚོ་གི་ཅིག་མི་དགའ་ཕྲག་དོག་དང་ཅིག་རྣམ་རྟོག་གི་ཁོ་རང་ཚོ་ཚུལ་མིན་ཡིད་བྱེད་རྣམ་རྟོག་གི་ཅིག་སྒྲོ་བཏགས་ནས་སྒྲུང་འདྲ་མ་བཟོས་ཏེ་མང་པོ་ཅིག་བཟོས་རེད་མ་གཏོགས་དོན་ངོ་མ་ལ་ཨ་ནི་པའི་སྲུང་མ་རྡོ་རྗེ་ཤུགས་ལྡན་ཞུ་ཡ་དེ་གི་ལོ་རྒྱུས་ཞིབ་འཇུག་བྱས་ཏེ་ཨ་ནི་པའི་རྒྱལ་བ་ལྔ་པ་ནས་བྱུང་བ་ཡིན་པ། རྒྱལ་བ་ལྔ་པ་དེ་དེ་སྐབས་ལ་ཨ་ནི་གཟིམ་དཔོན་ཁོང་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་སྲིད་ནི་དེ་ནས་པཎ་ཆེན་བསོད་ནམས་གྲགས་པ། བུ་སྟོན་ཐམས་ཅད་མཁྱེན་པ། ས་སྐྱ་པཎྜི་ཏ་དང་ཨ་ནི་རྒྱ་གར་གྱི་གྲུབ་ཆེན་བི་རི་པ་ཟེར་ཅིག་གཏུག་ཡོད་འདུག་ཅིག་ལོ་རྒྱུས་ཅིག་ཡར་འཚོལ་ཡ་ཅིག་འདུག་བ། དེ་བོ་ད་ས་རྟོག་བཟོ་རེད་མི་འདུག་བ། དེ་རྒྱལ་བ་ལྔ་པའི་གི་མཛད་བཞག་པའི་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་འཁྲུངས་རབས་འདུག་བ། འཁྲུངས་རབས་ནང་ལ་དེ་ཚོ་སྐྱེས་བུ་དམ་པ་སྔོན་མ་སྐད་གྲགས་ཆེ་མཁས་གྲུབ་གཉིས་ལྡན་དེ་ཚོ་ཡིན་ཟེར་རྒྱལ་བ་ལྔ་པ་རང་གི་འཁྲུངས་རབས་གསུངས་བསྡད་ན་བྲིས་ཤག་ལ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ལ་བྲིས་འདུག་བ། ད་ཁོང་གཉིས་པས་ད་ཁོང་གཏུགས་ས་བླ་མ་གཙོ་བོ་ཞིག་རེད་བ། དེ་འདྲའི་བླ་མ་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་ཞིག་གི་ཨ་ནི་ དགག་བྱ་དང་དགོས་པ། དགོས་པ་ཆེན་པོའི་དགོས། ད་གཙོ་བོ་དགོས་པའི་དབང་གིས་ཨ་ནི་མེད། བསྟན་པ་སྲུང་བ་གི་འདུ་བྱེད་སྐུ་བཞེངས་རྒྱུ་ཅིག་རེད་འདུག་བ། ད་དུ་ཞིབ་ཚགས་པོ་བལྟས་པ་ཡིན་ན། དེ་ལོ་རྒྱུས་ཙམ་མ་རེད། ཨ་ནི་ཅིག་སོ་སོའི་ཉམས་མྱོང་ལ་བལྟས་པ་ཡིན་ན་ཡང་ཁོ་སྲུང་མ་མཐུ་རྩལ་ཅན་ཡིན། དེ་འདྲས་དེ་འདྲས་བྱས། སྔོན་མ་མིའི་སྐུ་མདུན་རང་ཡིན་ལ་ཡང་ཐོག་མ་ཐོག་མ་དེ་ཅིག་ཏོག་ཙམ་བཀའ་གནང་བའི་སྐབས་ལ་བླ་མ་དགེ་བཤེས་ཚོ་ལ་སྲུང་མ་བསྟེན་མི་བསྟེན་སྐོར་བཀའ་མོལ་གནང་དུས་དེ་འདྲས་གནང་བ་ཞིག་འདུག་བ། རྩ་བའི་མི་རྒྱལ་ཆེན་སྲུང་མ་མཐུ་རྩལ་ཅན་རེད་ད། ལས་སླ་པོ་ཅིག་ཡོད་མ་རེད་ད་ཟེར་དབང་དེ་འདྲ་འདུག་བ། དེ་ཚོ་བཀའ་མོལ་དངོས་གནས་གསུང་དགོས་རེད་བ། འོ་དེ་ནི་སྔོན་མ་དེ་འདྲས་གསུངས་བཞག་པ་ཡོད་རེད། འོ་ད་ག་འདྲ་ག་རེ་ཡིན་པ་ནས་མེད་ན་ད་བག་ཕེབས་པོ་བྱས་བསྡད་ན་ད་དངོས་གནས་དྲང་གནས་ཀྱི་ཚང་མ་པའི་འབྲས་བུ་བཟང་པོ་སྨིན། རྡོག་རྩ་གཅིག་སྒྲིལ་བྱས། དངོས་གནས་དྲང་གནས་ཀྱི་ཅིག་ཉི་མ་འདྲ་ཞིག་ཤར་བྱས་བསྡད་འདུག་བ། ད་སྐྱིད་པོ་དང་དགའ་བོ་བྱས་དུས་ཚོད་ཅིག་རེད་ཤག་མ་གཏོགས་གཞན་སྔོན་མ་རྒྱལ་བ་ལྔ་པ་ལ་ཡོད་ཞུ་ཞུ་ཞིག་ཡང་ང་ཚོ་ཅིག་མཚན་སྨད་འདྲ་ཞུ་བསྡད་ན་ཡང་ཅིག་ཕྱོགས་གཅིག་ནས་འགྲིག་གི་ཡོད་མ་རེད་བ། གང་ཡིན་ཟེར་ན། འགྲིག་ཡོད་ན་འདྲ་འགྲིག་མེད་ན་འདྲ་རྒྱལ་བ་ལྔ་པའི་གི་མཛད་ཕྱོགས་ཅིག་ལ་བལྟས་ནས་ད་ཁ་ཐུག་ཞུ་ན་ལས་ཀ་བྱེད་སྟངས་ཅིག་ལ་བལྟས་ནས། ཨ་ནི་ཡང་མིན་ན་ཆོས་ཕྱོགས་ཀྱི་བཤད་སྟངས་བྱས་ནས་འཕྲིན་ལས་ལ་བརྟེན་ནས་རྡོ་རྗེ་མཆོང་ལྡན་ཟེར་ནས་རི་བོ་དགེ་ལྡན་པའི་བསྟན་སྲུང་རྡོ་རྗེ་མཆོང་ལྡན། ས་སྐྱ་པའི་གི་སྲུང་མའི་གྲས་ཀྱི་ཨ་ནི་རྡོ་རྗེ་མཆོང་ལྡན་སྟག་སྣ་ལ་ཆིབས་པ་ཟེར་ཡག་གི་གང་ལྟར་རྡོ་རྗེ་མཆོང་ལྡན་ཟེར་མེད་པ་ཞིག་ཡར་ཡོད་པ་བཟོ་བ་དེ། སྔར་གྲགས་མ་གྲགས་པ་ཞིག་ཡར་གྲགས་པ་བཟོ་ཡ་དང་སྔར་མེད་པ་ཞིག་མ་བྱུང་བ་ཞིག་བྱུང་བ་བཟོ་མཁན་དེ་རྒྱལ་བ་ལྔ་པ་ཁོ་རང་གི་མཛད་ཕྱོགས་ཅིག་ལ་བརྟེན་ནས་བྱུང་འདུག་བ། དེ་གཅིག་བྱས། ཨ་ནི་ཅིག་སྐུ་མདུན་14པ་ཡིན་ན་ཡང་དང་པོ་ཞེ་པོ་ཅིག་བསྟེན་ཡ་མེད། གལ་ཆེན་པོ་བརྩིས་བྱས་བསྟེན་གནང་འདུག་བ། ཨ་ནི་བཀའ་གནང་བ་རེད། དེ་ཡོངས་གྲགས་རེད། ད་དེང་སང་ཨ་ནི་དེ་ཅིག་ཟམ་གདོང་རིན་པོ་ཆེ་འགྲིག་མི་འདུག་ཟེར། ཨ་ནི་དེ་འདྲའི་ཅིག་གསུངས་བྱས་གནང་སོང་བ། གང་ལྟར་གོང་ས་14པའི་གི་མཛད་པ་ལ་བརྟེན་ནས་ལྟས་ངན་ཚོ་ལ་དཀའ་ངལ་ད་མང་པོ་ཅིག་འཕྲད་ཡོད་རེད། འཕྲད་ཡོད་ན་ཡང་ཨ་ནི་ཅིག་བཟོད་པ་སྒོམ་ས་ལ་སྒོམ། ཨ་ནི་བློས་ག་ས་བློས་བཏང་བྱེད་ས་བློས་བཏང་བྱས་སྡོད་པ་རེད། གང་ལྟར་སྐུ་ཕྲེང་14པའི་མཛད་ཕྱོགས་ལ་བརྟེན་ནས་འཕྲིན་ལས་ལ་བརྟེན་ནས་ཟེར་ན་འགྲིག་གི་རེད། ཡང་མིན་ན་ཕྱག་ལས་གནང་སྟངས་ཅིག་ལ་བརྟེན་ནས་རྡོ་རྗེ་མཆོང་ལྡན་ཟེར་ཡ་དེ་བོད་གངས་ཅན་ལྗོངས་ཀྱི་ལྷ་སྟོང་ཕྲག་མང་པོ་དཀྱིལ་ནས་སྲུང་མ་སྟོང་ཕྲག་མང་པོའི་དཀྱིལ་ནས་དཔེ་སྐད་གྲགས་ཆེན་པོ་ཞིག་བཟོས་བྱས། དངོས་གནས་མཚན་སྙན་ཆེན་པོ་ཞིག་བཟོས་ནས། རྡོ་རྗེ་མཆོང་ལྡན་འམ་མཆོང་ལྡན་ཟེར་ནས་སྔར་རྩ་ནས་མགོ་མ་ཚུགས་མཁན་ཚང་མས་ཀྱི་ཚུགས་དགོས་པ་ཞིག་སྔར་རྩ་ནས་དོ་སྣང་མེད་མཁན་ཚང་མས་ཀྱི་དེ་ལ་དོ་སྣང་བྱས་འདུག་དགོས་པ་ཞིག་དེ་ཙམ་མ་ཟད་འཛམ་བུ་གླིང་ལ། དེང་སང་དྲ་ལམ་འདི་ཚོ་ནང་ལ་རྡོ་རྗེ་མཆོང་ལྡན་བྲིས་ན་འདྲ་དོལ་རྒྱལ་བྲིས་ན་འདྲ་ཅིག་བྲིས་དང་ཡག་ག་བྲིས་མཁན་ཡོད་རེད། སྡུག་ག་བྲིས་མཁན་ཡོད་རེད། གང་ལྟར་མཆོང་ལྡན་གྱི་གནས་ཚུལ་དེ་འཛམ་བུ་གླིང་ལ་ཁྱབ་བསྡད་པ་ཞིག་དཔལ་ལྡན་ལྷ་མོ་ལས་ལྷག་ཁྱབ་བསྡད་པ་ཞིག་གནས་ཆུང་ལས་གྲགས་པའི་ཆེ་བ་ཞིག་འཛམ་བུ་གླིང་ལ་ཆགས་པ་ཞིག་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་བྱེད་སྟངས་ཅིག་ལ་བརྟེན་ནས་གནང་སྟངས་ཅིག་ནས་ཆགས་པ་རེད་ད། བཀའ་དམ་གནང་ཡོད་རེད། དཀའ་ངལ་འཕྲད་ཡོད་རེད་དེ། མཐའ་མ་རྒྱལ་བ་རིན་པོ་ཆེ་གིས་མགོ་ངས་བཙུགས་པ་ཡིན་གཞུག་ངས་སྐྱེལ་གྱི་ཡིན་གསུངས་པ་རེད། དངོས་གནས་རེད། གཞུག་སྐྱེལ་དུས་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སྐྱབས་རྗེ་རྣམ་པས་གི་ད་ཅིག་རྗེས་སུ་ཞུགས་བྱས་ནས་ཨ་ནི་སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་སྤེལ་ཡ། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཚང་མ་ལ་མི་དོ་སྣང་བྱ་ཡ། བསྟན་པ་སྤེལ་ཡ། ཨ་ནི་འཇམ་མགོན་བླ་མའི་བསྟན་པ་དེ་ཞེ་པོ་ཅིག་ལ་དད་པ་དང་དག་སྣང་འདྲ་ཞིག་འཁྲུངས་འདུག་ཨ་ནི་གཞུག་སྐྱེལ་ཡ་གཅིག་དེ། ཨ་ནི་སྐྱེས་ལྷ་ཡུལ་ལྷ་ཚུལ་དུ་བསྟེན་ན་འགྲིག་གི་རེད་གསུངས་ཚར་བ་རེད། ཨ་ནི་གང་ཟག་ཕལ་པ་ཟེར་ན་མི་འདུག་མི་སྤྱིར་བཏང་བྱས་ན་སྐྱེས་ལྷ་དེ་ཡུལ་ལྷ་དང་ནང་གི་ལྷ་འདྲ་བོ་ཞིག་བསྟེན་དགོས་རེད་མ་གཏོགས་ཞེ་པོ་ཅིག་གཏིང་ཟབ་པོ་རྒྱ་ཆེན་པོ་བསྟེན་ཤེས་མཁན་དེ་ད་སྐྱེས་བུ་དམ་པ་དང་གང་ཟག་ཁྱད་པར་འཕགས་པ་ཞེ་པོ་དེ་ཡིན་ན་མ་གཏོགས་གང་ཟག་མི་དཀྱུས་མ་ཚོ་གི་མི་དེ་རེད་བ། སྐྱེས་ལྷ་ཡུལ་ལྷ་འདྲ་ཞིག་གཙོ་བོ་ཞིག་བསྟེན་དགོས་རེད་བ། དེ་ནི་འགྲིག་ཤག་འགྲིག་གི་རེད་གསུངས་སོང་། དེ་གཉེན་སྒྲིག་གསལ་པོ་འདུག་བ། དེ་ཉེ་ཆར་ད་ཉེ་བའི་ཆར་གསུངས་པ་རེད་བ། ཨ་ནི་རྡོ་རྗེ་ཏོག་ཙམ་ཕར་ཐག་རིང་པོ་བྱས་ན་ནོར་ཤག་གསུངས་སོང་། ཨ་ནི་མཇུག་སྐྱེལ་ཡ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་གི་ནོར་འཁྲུལ་ཕྲན་བུ་གནང་བ་དེ་ལ། ཕྲན་བུ་གནང་ཟེར་ནས་ནོར་འཁྲུལ་གནང་བ་དེ་ལ་ངོས་ལེན་གནང་བ་རེད། མཇུག་དེ་སྐྱེལ་བ་རེད། དེ་ཡིན་ཙང་ད་དངོས་གནས་དྲང་གནས་ཀྱི་སྲུང་མ་དེ་ཉིད་སོགས་ཞེ་པོ་ཞིག་བློ་ཕམ་ཁོང་ཁྲོ་ཟ་དེ་ནི་གནང་དགོས་ཡ་མི་འདུག་བ། ད་ཡིན་ན་ཞི་བདེ་བག་ཕེབས་བྱས་བྱས། ཨ་ནི་དེ་རིང་ཁོ་རང་ཚོ་བོད་འཁྲུངས་སྐར་གྲ་རྒྱས་པོ་སྲུང་བརྩི་ཞུ་དགོས་རེད། མི་འཛམ་བུ་གླིང་ཚང་མས་བལྟས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སོགས་པ་ཁོ་རང་ཚོ་ཡིན་ན་མི་གསུང་བཤད་གནང་ཡོང་དུས་ཨ་ནི་འཛམ་བུ་གླིང་གིས་བལྟས་བསྡད་ཡོད་རེད། སྐད་རིགས་མང་པོ་ཅིག་ལ་བསྒྱུར་འགྲོ་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་ཐུགས་སེམས་ཟེར་ན་མི་འདུག་སེམས་ལ་བཞག་དགོས་ཡག་གི་སྐྱེས་བུ་གལ་ཆེན་པོ། མི་གལ་ཆེན་པོ། བླ་མ་གལ་ཆེན་པོ་མང་པོ་ཡོད་རྒྱུ་རེད། ཡིན་ན་ན་གལ་ཆེ་བའི་ནང་ལ་ཆེ་བ་གཙོ་བོ་གསུམ་གྱིས་ད་རྒྱལ་བ་རིན་པོ་ཆེའི་ཐུགས་ལ་དུས་རྟག་ཏུ་བཞག་གནང་ཡ། དུས་རྟག་ཏུ་ཐུགས་ལ་བརྣག་བསྡད་ཡ། ག་ཟེར། ད་ང་རང་ཚོ་སྙིང་ཁུང་རུས་པའི་གཏིང་ནས་དཔེ་བཞག་བསྡད་ཡ་དེ། ད་གཙོ་བོ་བླ་མ་ཟེར་ན་མི་འདུག་ད་ཁ་ཐུག་མི་གི་རྣམ་པ་ཡིན་ཙང་མི་སྣ་ཟེར་ན་མི་འདུག་ཁོ་རང་ཚོ་གསུམ་རེད་འདུག་མཚན་དངོས་སུ་བོས་སོང་། དེ་རིང་ཡིན་ན་ཡང་དགུང་ལོ་སྨིན་པོ་ཕེབས་ཚར་རེད། ཚང་ཚ་ཐུགས་དྲན་པ་ཏོག་ཙམ་ཅིག་དྲན་གྱི་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་གནང་གི་ཡོད་རེད་དེ། དེ་རིང་འཛམ་གླིང་ཐོག་ལ་མངོན་ཡ་ལ་གཙོ་རེད་གི་ད་སྐྱབས་ཞུ་ས། སྐྱབས་འཇུག་ཞུ་ས། སྟོན་པ་ཐུགས་རྗེ་ཅན་གྱི་ཡོངས་འཛིན། ཨ་ནི་སྟག་བྲག་རིན་པོ་ཆེ། ཡོངས་འཛིན་གླིང་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ། ཁོ་རང་ཚོ་གཙོ་བོ་དེ་ད་ག་དུས་ན་ཐུགས་ལ་ཡོད་ཡིན་ཙང་དེ་རིང་ལ་ཡང་དགུང་ལོ་90་འཁོར་བའི་འཁྲུངས་སྐར་ལ་ཡང་ཁོ་རང་ཚོ་གི་གནས་ཐུགས་རྗེ་དམ་ཚིག་སྡོམ་པ་ཞུ་བཞག་པ་དེ་ཚོ་ད་ག་རང་ཅིག་ཡིད་ལ་བསྐྱངས་བྱས་བཞུགས་ཡོད་ཟེར། དེ་གཞན་རྒྱལ་བ་རིན་པོ་ཆེ་ཐུགས་ལ་བསྐྱང་དགོས་ཡ་མི་སྣ་གལ་ཆེ་བ་མི་སྐྱའི་ཁྲོད་ནས་ཨ་ནི་སེར་མོ་བའི་ཁྲོད་ནས་ཨ་ནི་ཆོས་ལུགས་འདྲ་མིན་ནས་ཆོས་ཞུས་ཡོད་རེད། བླ་མ་མང་པོ་བསྟེན་ཡོད་རེད་དེ། ད་དུས་རྟག་ཏུ་དངོས་གནས་དྲང་གནས་སྤྱི་བོའི་གཙུག་ཏུ་སྒོམ་ཡ་ཟེར་ན་མི་འདུག་ཕ་གི་ཐུགས་སེམས་ཟེར་ན་མི་འདུག་སྙིང་གི་དཀྱིལ་དེ་ལ་བཞག་ཡ་དེ་ཁོ་རང་ཚོ་གསུམ་དེ་ཡིན་གྱི་རེད་བ། དེ་རེད། མཚན་གསལ་བོ་ཁོ་ནས་ཐུགས་རྗེ་བོད་བྱེད་ཡ་དེ་ཚོ་ཕྱོགས་གཅིག་ནས་མི་དྲན་པ་བསྟེན་དགོས་ས་དེ་བསྟེན་དགོས་འདུག་བ་བསམ་ས་རེད་ཤག་ཐུགས་སེམས་དྲན་པ་གསལ་བོ་ཡོད་དགོས་ས་དེ་ཡོད་འདུག་བ་བསམ་ས་རེད་ཤག་འོ་དེ་འདྲ་ཞིག་རེད་འདུག་བ། འོ་ཐུགས་རྗེ་ཆེ་ནི་ད་ག་འདྲ་ཚང་མ་ལོག་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། སྤྱི་བཏང་ནས་ནི་བསྟན་པ་རྒྱས་པ་འགྲོ་བ་བདེ་ཟེར་ཅི་ལ་འགོར་བ་ད་དེ་ཡོང་བ་དེ་ང་རང་ཚོ་ཐེག་པ་ཆེན་པོ་ཆོས་བྱེད་དགོས་རེད། ཅེས་པ་ནི་གཙོ་བོ་བོད་ནང་བོད་མི་ཚོ་ད་འཆམ་པོ་འགྲིག་པོ་བྱེད་དེ་ཡག་པོ་ཡོང་བ་ཤོག་ཟེར་དེ་ད་གཙོ་བོ་གཅིག་རེད་བ། བོད་གངས་ཅན་ལྗོངས་ལ་ཡག་པོ་རེད། དེང་སང་བོད་དངོས་གནས་དྲང་གནས་ཀྱི་ཚང་མ་ག་རེ་ཟེར་བ་རེད། ད་མི་ལ་ཅིག་ཡང་ག་རེ་ཡིན་ན་བདེ་སྐྱིད་རྩ་བ་ཞིག་སེམས་བཟང་པོ་དང་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་དགོས་རེད་དེ། ཨ་ལས་ཁ་ཚ་དགོས་གཏུགས་དགོས། ཨ་ནི་མི་ལ་ཅིག་དགོས་ཡ་དེ་གཙོ་བོ་ད་འཚོ་བ་མཐུན་རྐྱེན་དེ་རེད། ཨ་ནི་དེ་ཚོ་དཀའ་ངལ་གྱི་ཁྲོད་ན་ནི་མི་ལ་ཡང་ཆོས་བྱ་ཡ་ཞིག་དང་ཕ་རི་སྤང་ག་རེ་ཁོ་རང་ལ་ཟ་ཡ་མི་འདུག་འཐུང་ཡ་མི་འདུག་བསྡད་ས་ཁང་པ་མི་འདུག་ཟེར་ཡ་ཞིག་ཆགས་ཀྱི་རེད་བ། དེ་འདྲའི་མ་ཡིན་པ་ཨ་ནི་བོད་གངས་ཅན་ལྗོངས་ཡིན་ན་འདྲ། ཕྱི་ལ་སྡོད་མཁན་བོད་མི་ཚོ་ཡིན་ན་འདྲ། འཚོ་བ་མཐུན་རྐྱེན་ནི་ཡག་ཐག་ཆོད། ལྷག་པར་དུ་བོད་གངས་ཅན་ལྗོངས་ལ་དཔེ་འཚོ་བ་མཐུན་རྐྱེན་ལ་ཅིག་ད་ཕྱི་གི་དངོས་པོ་ཡར་རྒྱས་དེ་ཚོ་ད་དངོས་གནས་ཧ་ལས་པ་འདྲ་ཞིག་དེ་འདྲའི་ཅིག་ཕྱོགས་གཅིག་ནས་རེད་དེ་འདུག་བ། ད་དུ་བྱེད་དུས་དངོས་གནས་དེ་ཚོ་བཟང་བ། ད་གང་ལྟར་བོད་ཕྱི་ནང་གཉིས་གཞུང་གི་ཚང་མས་ཀྱི་སོ་སོ་སོ་ལེགས་པའི་ཆ་ཡོད་པ་དེ་གས་དེ་ལ་ཡག་པའི་ཆ་ཡོད་པ་དེ་ཚོ་དགའ་བ་སྒོམ་ཡར་རྒྱས་བཏང་། སོ་སོ་སོའི་ལུང་པའི་རྒྱལ་ཁབ་རེད་དེ་ད་ལུང་པ་རེད་འདི་བསྡད་ཡོད་རེད། འོ་དེ་གི་ཡུལ་མི་ཡིན་མི་ཟེར་ནས་ཡུལ་ཁྲིམས་དེ་ཚོ་སྲུང་། རྒྱལ་ཁབ་ཀྱི་ཨ་ནི་རྩ་ཁྲིམས་དེ་ཚོ་ཡག་པོ་འཁྱེར་བྱས་ཡག་པོ་བརྩི་སྲུང་ཞུ་བྱས་བཞུགས་བསྡད་པ་ཡིན་ན་རྙོག་དྲ་ཡོད་མ་རེད་བ། ཨ་ནི་ལས་རྒྱུ་འབྲས་ཡག་པོ་སྲུང་ཟེར་ད། ད་ཆེན་པོ་སྲུང་མ་ཐུབ་ན་གོང་དུ་ཞུས་པ་ནང་བཞིན་བོད་མི་ནང་ལོགས་གཅིག་གཅིག་ལ་ག་རེ་ཟེར་རེད་དཀྲུག་ཤིང་བྱས། གནོད་སེམས་མ་བཅང་བ་བྱས་དེ་བྱས་ནས་ད་འདྲ་ཅན་བྱེད་བ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཇོ་བོ་ཐུགས་རྗེ་ཆེན་པོའི་སྐུ་མདུན་ལ་ཨེ་ནི་རྟེན་གྱི་གཙོ་བོ་བྱས་ནས་ཨེ་ནི་སྟག་བྲག་རིན་པོ་ཆེ་དང་ཨེ་ནི་གླིང་རིན་པོ་ཆེ་ཨེ་ནི་ཁྲི་བྱང་རིན་པོ་ཆེ་ཁོ་རང་ཚོའི་སྐུ་མདུན་ནས་ཕྱིན་ནས་ངས་བསྙེན་རྫོགས་བསྒྲུབས། དུས་དེ་ནས་དུས་ད་ལྟ་བར་དུ་ངས་དགེ་སློང་གི་འདུ་ཤེས་བརྟན་པོ་བཟུང་བྱས་འདུག་བསྡད་དེ་ཡོད། ཨེ་ནི་ག་འདྲ་མི་སུ་ཐུག་པ་ཡིན་ནའི་གཞན་ཕན་གྱི་བློ་འདི་གིས་ཟིན་པ་བྱས་ནས་ཐུག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ངས་ད་མི་ལུས་ཐོབ་པའི་དོན་དང་ལྡན་པ་ཞིག་དེ་ལྟ་བུའི་ད་ཉམས་ལེན་ཡག་པོ་ཅིག་བྱས་ཡོང་དུས་ཨེ་ནི་ང་རང་གཤིས་ཀ་ལྷ་པོ་ལས་འགྱོད་པ་མེད་པ་ཅིག་གི་སེམས་གདེང་འཁེལ་བའི་ངང་ནས་གྲོངས་འགྲོ་ཡག་རེད། ད་ཨ་ད་ལོ་90་ནང་བཞིན་སླེབས་བསྡད་ཡོད་རེད། ཅིག་དེའི་རིང་ལ་ཡ་ངས་ཉམས་ལེན། The main statue or image of Buddha. In front of this statue, I had taken from Stakh Drag Rinpoche, my tutors, Stakh Drag Rinpoche, Ling Rinpoche, and Kyabje Trijang Rinpoche. I took the bhikshu vows, so I have kept and observed this bhikshu vow that I have taken in front of Jowo very well so far. འཇམ་མགོན་རྒྱལ་བའི་བསྟན་སྲུང་རྡོ་རྗེ་ཤུགས་ལྡན་ཟེར་ནས་དེ་ཞེ་པོ་ཅིག་ཡང་མ་བརྟགས་མ་དཔྱད་པའི་ཐོག་ནས་ཅིག་འུད་སྒྲོག་མི་སོ་སོ་སྐྱེ་ལ་ཡུལ་ལ་བྱས་ནས་བསྟན་པ་ཡིན་ཁྱད་ཀྱི་ཡོད་མ་རེད། གཞན་ཅིག་ཞེ་པོ་ཅིག་གི་ད་བླ་མ་འགའ་ ཤས་གསུང་ལ་ཡ་འཇམ་མགོན་རྒྱལ་བའི་བསྟན་སྲུང་བྱས་ནས་ཞེ་པོ་གསུངས་བསྡད་དེ་ཡང་ཕལ་ཆེར་གཞུང་གོང་འོག་ཚང་མ་བསྒྲིགས་ནས་བལྟས་པ་ཡིན་ན་འདི་ཕལ་ཆེར་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད། ས་དེ་འདྲ་ཡིན་དུས། ཨ་ནི་ང་རང་ཚོ་སྐབས་རེ་བོད་ནང་ལོགས་ལ་ཡ་ང་རང་ཚོ་ཅིག་ཆོས་པ་ནང་ཚ་ཡང་མཐུ་རྒྱབ་རིགས་བཟོ་འདྲ་དེ་འདྲས་ཁོ་རྡོག་རྡོག་སུ་ཡོང་བསྡད་ཀྱི་ཡོད་རེད། དེའི་དེ་ཆབ་སྲིད་ཀྱི་མི་འདུག་ག་དེའི་དེ་སྤྱོད་འཇུག་གི་དཔེ་ཆ་དེ་བསྟན་བྱས་དེའི་དེ་མདུན་ལ་ཡ་ཨ་ནི་ག་ས་ཨ་ནི་ག་ས་ཨ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འོ་ད་དེའི་ནང་ལ་ཅིག་གིས་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཁྱོན་ནས་མི་འདུག་ག་མཐའ་གཅིག་ཏུ་བརྩེ་བ་བྱ་ཞིག་དང་མཐའ་གཅིག་ཏུ་ཕན་བདེ་སྒྲུབ་ཡག་ཅིག་མ་གཏོགས་མི་འདུག་ག་བྱས་ཙང་ཀ་ཡང་སྐབས་རེ་ང་རས་དེ་འདྲ་དྲན་ཡོང་གི། དེ་ངས་ཤུགས་ལྡན་སྐོར་ལ་དམ་དྲག་ཏོག་བྱས་པ་རེད། ད་ཨ་འདི་ཚིགས་བཅད་འདི་བསམ་བློ་བཏང་ཡོང་དུས་ད་དེ་བརྩེ་བ་བྱེད་ས་རེད་དང་ཞིག་མཐའ་གཅིག་ཏུ་བོད་ཀྱི་བྱམས་བརྩེ་དགོངས་ས་ཞིག་རེད་མ་གཏོགས་དེ་གཅིག་གི་བསྟན་པ་ལ་གནོད་མཁན་གཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི། རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་བོད་ཀྱི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དངོས་གནས་དྲང་གནས་ད་སྤྱོད་འཇུག་གི་གཞུང་ནས་གསུངས་བཞག་པ་དེ་ཚོའི་གྲས་དུ་བསམ་བློ་བཏང་། ད་སེམས་ཅན་ཚང་མ་ལོག་ལ་ཡ་ད་བྱམས་བརྩེ་སྒོམ་ཡག་ཅིག་ད་དེའི་ཚེ་འདི་གཅིག་པོ་མ་ཡིན་པ་ཚེ་རབས་ནས་ཚེ་རབས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ད་བྱང་ཆུབ་ཀྱི་སེམས་སྒོམ་ཡག